ཨ་ནི་བོད་ཕྱི་ནང་གཉིས་ཀ་ལ་བཞུགས་པའི་ཨ་ནི་བོད་མི་སྤུན་ཟླ་ཡོངས་ལ་ཐོག་མར་བོད་ཀྱི་སྐད་ཡིག་ཞབས་ཕྱི་ཁང་གི་རྒྱུན་ལས་རྣམ་པ་དང་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ཨ་ནི་དགེ་བཤེས་ལྷག་རྡོར་མཆོག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ད་ཆེད་དུ་ང་ཚོ་རྒྱལ་བའི་མཛད་ཆེན་བཞི་དང་འབྲེལ་བའི་ཐོག་ལ་བཀའ་སློབ་ལམ་སྟོན་འདི་ལ་ཆེད་དུ་གདན་འདྲེན་ཞུ་བའི་གོ་སྐབས་བཟང་པོ་འདི་དང་བསྟུན་ནས་ཨ་ནི་ང་ཚོའི་བོད་ཀྱི་སྐད་ཡིག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་དགེ་བཤེས་ལགས་མཆོག་ལ་ཨ་ནི་བཅར་འདྲི་ཅིག་ཞུ་ཡ་ཡིན། ཨ་ནི་ཚང་མས་གསན་གཟིགས་ཡོང་བར་ཞུ། ཨ་ནི་དགེ་བཤེས་ལགས། ད་ཐོག་མར་ཨ་ནི་ང་ཚོའི་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བོད་ཀྱི་སྐད་ཡིག་ལ་ད་སྐད་ཡིག་གཞན་དང་མི་འདྲ་བའི་ཅིག་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་དེ་འདྲ་ཅིག་ཡིན། ད་ང་བོད་པའི་གི་སྐད་ཡིག་ལ་ད་དུང་སེམས་ཟེར་ན་རེད། ད་དགའ་ཞེན་ཆེན་པོ་ཡོད་དེ་ངས་ཅི་ད་ཡིན་དགོས་རེད། རེད་རེད། དེ་ཡིན་ན་ཡང་ཞིབ་ཚགས་པོ་གི་དེ་འདྲའི་འགྲོ་སྟངས་དེ་འདྲའི་ང་གི་ཤེས་ཀྱི་མེད་ཟེར་ནས་ད་མ་འགྲིག་པའི་སྐད་ཡོད་མ་རེད། དེ་འདྲའི་བྱེད་དུས་ད་ང་རང་གི་ཉམས་མྱོང་ཕྲ་ལ་ཕྲན་བུ་ཡོད་བསྡད་པའི་ཐོག་ནས་འདུག་སེ་ཞུས་པ་ཡིན་ན། དེ་ནས་བོད་པའི་གི་སྐད་ཡིག་འདི་ག་རེ་ཟེར་དགོས་རེད། ད་སྒྲ་སྦྱོར་གྱི་ཡི་གེ་ལབ་དུས་ཁོ་ཚིག་གསར་པ་མིང་ཚིག་གསར་པ་ཕྱི་རྒྱལ་ལུང་པ་སྐད་འདྲ་མི་འདྲ་ག་རེ་ཡོད་ན་དེ་ཚོ་གཅིག་བཟོ་དགོས་བྱུང་ན་ཁོ་ཡི་གེ་ཡར་སྦྱར་མར་སྦྱར་བྱས་ནས་དཔེ་དེ་ག་རེ་བཟོ་བཟོ་འདྲ་ཞིག་འདུག་བ། གུ་ཡངས་པོ་ཞེ་པོ་ཅིག་བཟོ་ཐུབ་ཡས་ཤིག་ད་སོ་སོ་གི་བོད་པའི་གི་ཡི་གེ་གི་ཟེར་ན་རེད། སྐད་ཀྱི་ད་གནས་ཚད་མ་འདང་ན་ཁག་ཁག་རེད་བ། གནས་ཚད་འདང་ན་ཨ་ནི་དཔེ་དེ་ཐ་སྙད་ག་འདྲ་ཅིག་བཟོ་ན་ཡང་བཟོ་ཐུབ་ཡས་གི་དེ་འདྲས་ཅིག་དེ་ཡང་དཔེ་ནི་དེ་ཅིག་རྒྱུ་མཚན་ལྡན་པ་རེད་བ། ཨ་ནི་ཚིག་བསྡུས་བསྡུས་དེ་འདྲའི་སྒང་ནས་བཟོ་ཐུབ་ཡས་ཀྱི་ད་རྒྱུ་ཆ་ཆ་ཚང་ཡོད་དེ་གི་དེ་འདྲས་ཅིག་མཐོང་སོང་། ད་འདི་དམིགས་བསལ་ཁྱད་ཆོས་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ཡིག་གི་ཡར་རྒྱས་འགྲོ་ཡས་དེ་འཛམ་བུ་གླིང་གི་ཁོར་ཡུག་སྤྱིའི་ནང་ལོགས་ལ་ད་བསྡད་ཐུབ་དགོས་ཀྱི་ཡོད་རེད་བ། དེ་བསྡད་ཐུབ་པ་ལ་ད་དེ་ནས་ཅིག་སྐད་ཡིག་གཞན་དག་མང་པོ་ཕར་བསྒྱུར་ཚུར་བསྒྱུར་བྱས་ལ་སོགས་པ་དང་མང་པོ་ཅིག་ཚན་རིག་པའི་ཐ་སྙད་ལ་སོགས་པ་མང་པོ་ཕར་བསྒྱུར་ཚུར་བསྒྱུར་བྱས་དང་དེ་འདྲ་མང་པོ་ཅིག་དགོས་ཀྱི་ཡོད་དུས་ད་དེ་ཡོང་བ་ལ་ཁོ་ཐ་སྙད་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། ད་བསྒྱུར་ཐུབ་ཡས་དང་མིང་ཚིག་གསར་པ་བཟོ་ཐུབ་ཡས། དེ་འདྲའི་ཐོག་ནས་ནི་རྒྱལ་སྤྱིའི་གི་ད་ཐ་སྙད་དང་མིང་ཚིག་ག་རེ་ཡོད་ན་ད་གང་ཅི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་བོད་ཡིག་འདི་རེད་བ། སྐད་ཡིག་གཞན་ལས་མ་ལྷག་ན་ཡང་སྐད་ཡིག་གཞན་དག་དང་དཔུང་པ་མཉམ་པོ་སླེབས་ཐུབ་ཡས་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་བྱེད་ཐུབ་ཡས་ཀྱི་ད་ནུས་པ་ཤུགས་ཆེན་པོ་ཞིག་འདུག་བསམ་གྱི་འདུག་ལགས་སོ། ལགས་སོ། ཨ་ནི་ང་ཚོ་དྲི་བ་གཉིས་པ་དེ། ད་ང་ཚོ་བོད་ཀྱི་སྐད་ཡིག་དེ་ད་ལེགས་སྦྱར་གྱི་སྐད་དང་ནི་ད་གནས་ཚད་ཀྱི་ཐོག་ནས་ཡིན་ན་གནས་ཚད་མཉམ་པ་བྱས་ནས་ད་འགྲོ་ཐུབ་ཡས་དེ་འདྲའི་གི་གནས་སྟངས་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ད་ལེགས་སྦྱར་སྐད་དེ་ཡིན་པ་ཡིན་ན་ད་རྒྱ་གར་གྱི་གནའ་བོའི་ད་ཤེས་རིག་གི་ནང་ལ་ཡིན་ན་ཅིག་སྐད་ཡིག་ཐོག་ལ་ད་གནས་ཚད་མཐོ་ཤོས་དང་ཅིག་ཟབ་ཤོས་དེ་འདྲ་ཅིག་བརྩི་གནང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བོད་ཀྱི་སྐད་ཡིག་དེ་དེ་དང་མཉམ་པ་ཅིག་ག་རེ་བྱས་ནས་ཆགས་ཡོད་ན། དེ་དང་མཉམ་པ་བྱས་ད་ངས་གི་དེ་ཞེ་དྲག་ཤེས་ཀྱི་མ་རེད་དེ། འདུག་སེ་ངས་འདུག་ཚོད་ཚོད་འདྲ་ཅིག་བྱས་པ་ཡིན་ན་དེ་དང་མཉམ་པ་ཡོང་ངེས་ཅིག་ད་ཁོ་བོད་ཡིག་བཟོ་ཡས་ཁོ་རང་ལེགས་སྦྱར་ལ་གཞིར་བཞག་ནས་བཟོས་ཡོད་རེད་བ། དེ་བ་ན་གི་རི་ལེགས་སྦྱར་ལྷ་ཡི་སྐད་ཟེར་དེ་ལ་གཞིར་བཞག་ནས་བཟོས་པ་ཡིན་ཙང་ཨ་ནི་ཁོ་དེ་ལ་བརྟེན་ནས་ད་ཕྱུག་པོ་ཆགས་ཡོད་རེད་བསམ་གྱི་འདུག་རེད་བ། ཁོ་ང་ཚོ་ཀ་ཁ་ག་ང་ཟེར་དེ་ཚོ་ད་བོད་པའི་གི་ད་ཡི་གེ་ཁ་ཤས་ཅིག་མ་གཏོགས་མང་ཆེ་བ་ལེགས་སྦྱར་གྱི་ཀ་ཁ་ག་ང་ཅ་ཆ་ཇ་ཉ་ཟེར་ཚང་མ་ལེགས་སྦྱར་གྱི་སྐད་ཀྱི་སྒྲ་གདངས་ངང་ལ་བརྟེན་ནས་བཟོས་བཞག་དུས་རེད་བ། དེ་ལ་བརྟེན་ནས་ནི་ཁོ་འདྲ་མཉམ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ང་ཚོ་ད་དྲི་བ་གསུམ་པ་དེ། ད་ད་ལྟ་བོད་ཕྱི་ནང་གཉིས་ཀ་ལ་ཨ་ནི་ང་ཚོ་གི་ད་ཕྱི་རྒྱལ་གྱི་དེ་འདྲའི་གི་ད་ཅིག་རྩོམ་རིག་དེ་འདྲའི་མང་པོ་རྩོམ་རིག་ཡིན་ན་རེད། ག་ད་ཅིག་གཞུང་ལུགས་དེ་འདྲའི་མང་པོ་བསྒྱུར་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ཐ་སྙད་གསར་པ་ཡང་མང་པོ་ཅིག་བཟོ་གནང་གི་ཡོད་རེད། དཔེར་ན་ང་ཚོ་ད་ཁྱེད་རྣམ་པས་སྣེ་ཁྲིད་པའི་ཐོག་ནས་ད་ལྟ་ཨ་ནི་བོད་གཞུང་དཔེ་མཛོད་ཁང་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་བཙན་བྱོལ་བོད་གཞུང་གི་ཨ་ནི་ཤེས་རིག་བརྡ་ཆད་ཚོགས་པ་རེད། ཤེས་རིག་བརྡ་ཆད་གཏན་འབེབས་ཚོགས་ཆུང་རེད། ཨ་ནི་ད་ག་ནང་བཞིན་ད་བོད་ནང་ལ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པས་སྣེ་ཁྲིད་པའི་ད་མདོ་དབུས་ཁམས་གསུམ་མཁས་པ་དེ་ཚོ་འཛོམས་བྱས་ཨ་ནི་ཡང་ཐ་སྙད་མང་པོ་ཅིག་འདུག་སེ་བྱས་ནས་གཏན་འབེབས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་སྐད་ཡིག་ཐོག་ལ་ད་ལྟའི་ཆ་ལ་ད་སྤྱིར་བཏང་ཁོ་དཀའ་ངལ་མང་པོ་ཅིག་ཡོད་པ་ཡིན་ཙང་ཡང་དེ་ཚོ་ཅིག་གཅིག་གྱུར་ཡོང་དགོས་ཡ་དེ་ད་མང་པོ་ཅིག་གི་རེ་འདུན་ཆགས་བསྡད་ཡོད་རེད། གཅིག་གྱུར་ཡོང་ཡ་དེ་གཅིག་གྱུར་ཡོང་ཐུབ་པ་ཡིན་ན་ད་ཅིག་ཡོང་ཡ་ཡིན་ན་རེད། ཅིག་མི་ནས་ཡིན་ན་འདི་ལ་ར་སྤྲོད་ཐུབ། འདི་ནས་ཅིག་བྱུང་བ་དེ་ཚོ་ཡིན་ན་མར་ལ་ཨ་ནི་ཕེབས་ཐུབ་ཡ་དེ་འདྲའི་སྐབས་ལ་ཁོ་ཚོ་ཡང་ཏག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 ་ཅིག་ར་སྤྲོད་བྱེད་ཐུབ་ཡ་ལ་དཀའ་ངལ་མེད་པ་དེ་འདྲ་ཅིག་ཆགས་ཡོད་ཡིན་ཙང་ད་འདི་ཐ་སྙད་གཅིག་གྱུར་དེ་དཔེ་གལ་ཆེན་པོ་འདྲ་ཞེ་དྲག་ཅིག་ཆགས་བསྡད་ཡོད་བསམ་འགྲོ་གི་འདུག་དེ་འདྲ་ཡིན་ཙང་འདི་ཐ་སྙད་གཅིག་གྱུར་ཡོང་ཡ་གི་ཐབས་ལམ་འདྲ་བོ་དང་ཅིག་དེའི་ལམ་ཁ་འདྲ་བོ་དེ་ག་འདྲ་ག་འདྲ་ཡོད་ན། ཐ་སྙད་གཅིག་གྱུར་ཡོང་ཡས་ཀྱི་ཐབས་ལམ་འདྲ་བོ་དེ་གཅིག་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་ཁོ་བོད་པའི་གི་ཐ་སྙད་ག་རེ་བྱས་ན་ང་ཚོ་གཅིག་མདོ་དབུས་ཁམས་གསུམ་ཆ་ཚང་གི་ཆ་ཚང་ལ་བསམ་བློ་བཏང་ནས་ད་དགེ་འདུན་ཆོས་འཕེལ་གཅིག་པུ་མ་རེད། དེ་རྗེས་ལ་ད་བོད་ལ་མཁས་པའི་ཚོགས་འདུ་ཚོགས་རྒྱུ་དེ་ཚོ་ནང་ལ་མང་པོ་ཅིག་ང་ཚོ་ཡུལ་མི་སྤྱི་སྐད་ཟེར་བ་ཅིག་དགོས་འདུག་ཟེར་ཡས་དེ་ད་སྤྱི་སྐད་ཟེར་ག་འདྲ་ཅིག་ཟེར་ལབ་དུས་ད་དེ་སྐད་ཆ་མང་པོ་ཡོད་རེད་དེ། ད་མདོར་བསྡུས་ན་བོད་ ཆོལ་ཁ་གསུམ་ཟེར་ན་རེད། མདོ་དབུས་ཁམས་གསུམ་དེ་ཆ་ཚང་ལ་མིག་འོག་ཏུ་ཚུད་པའི་སྒོ་ནས་ནི་འགྲོ་ཐུབ་མཁན་གྱི་སྐད་ཡིག་ཅིག་བཟོ་དགོས་འདུག་ཟེར། ད་དེ་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་གྱི་རེད་བསམ་གྱི་འདུག་ད་ང་རང་རང་གི་ཉམས་མྱོང་ཐོག་ལ་བཤད་པ་ཡིན་ན། དཔེ་མཛོད་ཁང་གི་ལས་གཞི་བསྒྱུར་ཡས་དེ་འདྲའི་ནང་ལ་དཔེར་ན་ཚན་རིག་གི་བསྒྱུར་ཡས་ལས་གཞི་ནང་ལ་ཡང་ངས་ལས་ཀ་ཏོག་ཙམ་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐ་སྙད་གཏན་འབེབས་ཀྱི་ད་ཚོགས་ཆུང་ནང་ལ་ཡང་ངས་ཚོགས་གཙོ་ཕལ་ཆེར་ལོ་8་རེ་9་རེ་ཅིག་ཚོགས་གཙོ་བྱས་ནས་ཞབས་ཕྱི་ཞུས་ཡིན། དེའི་སྐབས་ལ་ཡང་ང་ཚོ་གསལ་པོ་གི་ད་ང་རང་རང་གི་འགན་འཁྱེར་ནས་ལབ་ཡས་ཅིག་ག་རེ་ལབ་ཡིན་ཟེར་ན། ང་ཚོ་ཐ་སྙད་གང་དང་གང་བསྒྱུར་བ་ཡིན་ན་དེ་དང་པོ་བོད་ནས་ག་རེ་བསྒྱུར་ཞིག་བསྒྱུར་འདུག་མི་འདུག་ཡིན་གཅིག་མིན་གཅིག་བལྟ་དགོས་ཀྱི་ཡོད། བལྟས་ནས་བོད་ནས་བསྒྱུར་བཞག་པ་དེ་གི་བསྒྱུར་བཞག་པ་དེ་ད་ང་ཚོ་གིས་དེ་ནས་མེད་ཅིག་དོན་དང་ཚིག་གི་འབྱུང་ཁུངས་དང་ཚང་མ་བསམ་བློ་བཏང་ནས་བཟོ་གི་ཡོད་རེད་བ། དེ་བཟོ་བའི་སྐབས་དེ་ལ་བོད་ནས་བཏོན་བཞག་པ་དེའི་ཐ་སྙད་དེ་ཡང་ཡག་པོ་ཞེ་པོ་ཅིག་འདུག་ན། ང་ཚོས་བསྒྱུར་བཞག་པ་དེ་ལས་ཡག་ག་འདུག་ན་ཡོང་གི་རེད་བ། ཁོ་བོད་ནང་ལ་དེ་ཅིག་གི་མཁས་པ་མང་གི་རེད། དེ་འདྲ་བྱེད་དུས་ཡང་ཐ་སྙད་དེ་ཚོ་ཕྱུག་པོ་ཡོང་གི་རེད། དེ་འདྲ་བྱེད་དུས་འདི་ཐ་སྙད་ཕྱུག་པོ་སྟབས་བདེ་པོ་ཡག་པོ་ཅིག་ང་ཚོས་མ་དྲན་པ་ཅིག་དེ་ནས་འདུག་ན་དེ་ཚུར་ལེན། ང་ཚོས་ཨུ་ཚུགས་བརྒྱབ་ནས་མ་བྱེད། ང་ཚོ་ཚང་མ་ལ་མཇུག་མ་ཁྱབ་ཡས་ཀྱི་སྐོར་རེད་མ་གཏོགས་ཀྱི་འདི་ང་ཚོས་བཟོས་རེད། ང་ཚོ་ཡག་ག་རེད་ཟེར་འདི་དོན་དག་མ་རེད་བ། ཁོ་དེ་བྱེད་དུས་དེ་བྱེད་དགོས་རེད་ཟེར། ཡང་ཐ་སྙད་བསྒྱུར་བཞག་པ་ཅིག་ཁོ་ཚོས་བསྒྱུར་བཞག་པ་དེ་ཡག་པོ་བྱེད། ང་ཚོས་འདི་ཐ་སྙད་བསྒྱུར་བཞག་པ་དེ་ཡག་པོ་ཡོད་ན་གཉིས་ཀ་བཞག་རེད་བ། ཡང་དེ་གཉིས་ནང་ནས་ཡང་ང་རང་ཚོ་གི་བསྒྱུར་བ་དེ་ཡག་ག་བྱས། ཕ་གི་དེ་ཡང་ལྟ་ས་དེ་ཡང་རྒྱ་ཡིག་ལ་བལྟས་ནས། ཁོ་རྒྱ་ཡིག་བལྟ་བ་ཙམ་གྱིས་དེ་སྐྱོན་མ་རེད་དེ། ཡིན་ན་ཡང་ད་ལྟ་དེང་སང་དཔེར་ན་ཚན་རིག་གི་ཐ་སྙད་མང་ཆེ་བ་ཅིག་ནུབ་ཕྱོགས་ནས་བྱུང་བསྡད་ཡོད་རེད་བ། ནུབ་ཕྱོགས་ནས་རྒྱ་ཡིག་ལ་བསྒྱུར། རྒྱ་ཡིག་ནས་བོད་ཡིག་ལ་བསྒྱུར་བྱེད་དུས་ད་ཁོ་མང་པོ་ཅིག་བརྒྱུད་ནས་དེ་ཏོག་ཙམ་འདུག་བ་དཀའ་ངལ། དེ་བྱེད་དུས་ད་ང་ཚོ་བསྒྱུར་ཡས་མང་ཆེ་བ་ཨིན་ཇི་སྐད་ནང་དེ་ཐད་ཀར་བསྒྱུར་གྱི་ཡོད་དུས་དེ་འདྲའི་རྐྱེན་བྱས་ནས་ཡང་ཡག་ག་ཡོང་གི་འདུག་ན་ཡང་ང་ཚོ་དེ་བཞག་འདུག་ཟེར་ལ། ད་གང་ཐུབ་ཐུབ་ཅིག་ཐ་སྙད་གཅིག་མཚུངས་ཡོང་ངེས་ཀྱི་བསམ་བློ་བཏང་བྱས་དེ་ང་ཚོ་བྱེད་ཀྱི་ཡོད། གཅིག་དེ་རེད། ད་གཉིས་པ་དེ་ང་ཚོ་ཚང་མས་ཀྱི་བསམ་བློ་འཁོར་དགོས་ཡ་གཅིག་ལ། ད་ཅིག་བསྒྱུར་བ་པོ་གང་གི་ཡུལ་ལུང་ག་འདྲ་ཅིག་ལ་བསྡད་ནས་བསྒྱུར་གྱི་ཡོད་ན་ཡང་། དེ་སོ་སོ་གི་རྣམ་དཔྱོད་ཀྱི་བྱས་ནས་དེ་བཟོས་པ་ཡིན་ཙང་དེ་རང་ཡག་ཤོས་ཡིན། དེ་རང་དགོས་རེད་ཟེར་དེ་ད་རྩ་ནས་མ་གསུང་བ་བྱས་ནས་རེད་བ། དེ་བྱས་ནས་ཕ་ཁོ་ཚོ་ག་རེ་བསྒྱུར་གྱི་ཡོད་ན་དེ་བསྒྱུར། ཨ་ནི་ལྷག་པར་དུ་བྱུང་བྱུང་བྱུང་ན་འདི་ད་ལྟ་ངས་ཞེ་དྲག་རང་མཐོང་མ་སོང་། དཔེར་ན་ལྷག་པར་དུ་ཐ་སྙད་གསར་བཟོ་བྱེད་པའི་སྐབས་ལ། ཐ་སྙད་འདི་གསར་པ་བཟོ་དགོས་རྒྱུ་མཚན་འདི་དང་འདི་ལ་བརྟེན་ནས་བཟོས་པ་ཡིན་ཟེར་གྱི་དངོས་གནས་བྱས་ན་བཀོད་ཐུབ་ན་ཡག་པོ་འདུག་དེ་མེད་ན་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ང་ཚོ་བསམ་བློ་བཏང་ནས་ཐ་སྙད་འདི་བཟོ་དགོས་པའི་རྒྱུ་མཚན་ང་ཚོས་འདི་ཤེས་ཀྱི་ཡོད་རེད་དེ། ད་ཡིག་ཐོག་འཁོད་མེད་དུས། ད་ཚིག་གསར་པ་ཅིག་སླེབས་ཡོང་དུས་གཞན་དག་ཅིག་གིས་ཀློག་ཡོང་དུས་འདི་ག་རེ་བྱས་ནས་བཟོས་ཡིན་ན་ཟེར་མགོ་ཚོས་ཀྱི་མ་རེད་བ། རེད་བ། དཔེར་ན་ང་ཚོ་ཁོན་ཊམ་ཕི་ཟིག་ཟེར་གྱི་ཡོད་རེད་བ། ཁོན་ཊམ་ཟེར་འདི་ལ་ང་ཚོ་དེ་དཔེ་ཨིན་ཇིའི་ནང་ལ་ཁོན་ཊམ་ཡོད་རེད། ང་ཚོ་གིས་ཁོན་ཊམ་ཟེར་ཅིག་བཟོས་ན་གོ་བ་འདི་འདྲས་འདི་འདྲས་འདུག་ཟེར་ནས་སྐད་ཆ་བཤད་ཡོད་རེད། ད་ཁོ་དེ་འཁོད་མེད་དུས་མཇུག་མ་དྲན་གྱི་མ་རེད་བ། འོ་དེ་འདྲས་ཡིན་དུས་དེ་ཚོའི་རིགས་དེ་ང་ཚོ་ཐ་སྙད་གསར་པ་བཟོ་བའི་སྐབས་ལ་དེ་བཟོ་དགོས་པའི་རྒྱུ་མཚན་དང་བཟོ་ལུགས་བཟོ་སྟངས་ག་འདྲས་བྱས་པའི་འགྲེལ་བཤད་ཅིག་ཡོད་ན་དེ་ཕན་ས་རེད་ཟེར། དེ་འདྲས་ད་ང་ཚོ་ལག་ལེན་ལ་ཕྲ་ལ་ཕྲན་བུ་བསྟར་ཡོད་རེད་མ་གཏོགས་ཞེ་དྲག་བསྟར་ཐུབ་མ་སོང་བ། ཅེས་དེ་རིང་ངས་ཁྱེད་རང་གི་དེ་སྐད་འཕྲིན་བརྒྱུད་ནས་ད་གོ་སྐབས་ཟིན་ནས་ཞུ་ཡས་ལ། དེ་མ་འོངས་པ་ལ་དེ་འདྲས་ཅིག་བཟོ་ཐུབ་ན་དེ་ཕན་ས་རེད། ཕྱི་རྒྱལ་དུ་ཟེར་ན་དེ་འདྲས་བྱེད་ཀྱི་རེད། ཐ་སྙད་དེ་གསར་པ་དེ་དཔེར་ན་ཅིག་ཚན་རིག་པའི་མཁས་པ་བྱས་ན་ཁོས་གི་མིང་ལ་བཏགས་ནས་བཟོས་ཡིན་ཟེར་རེད་བ། རེད་བ། གཅིག་གཅིག་གཅིག་ཡང་གཅིག་གཅིག་གཅིག་རྒྱུ་མཚན་ལ་བརྟེན་ནས་བཟོས་ཡིན་ཟེར་རེད་བ། དེ་འགྲེལ་བཤད་ཡོད་དུས་མཇུག་མ་ལམ་སང་བློ་ལ་འགྲོ་ཐུབ་ཀྱི་འདུག་བ། དེ་འདྲས་བྱས་དེ་འདྲས་ཡོང་གི་འདུག་བསམ་གྱི་འདུག་གང་ལྟར་ད་བོད་སྤྱི་དེ་མིག་འོག་ཚུད་པ་བྱས་ནས་བཟོ་ཡས་མ་གཏོགས་ཀྱི། སོ་སོ་གིས་ཅིག་ཤེས་བྱའི་རྩལ་རེ་བ་ཅིག་བཏོན་ནས་བཟོ་ཡས་དེ་གནང་རྒྱུ་མི་འདུག་ཟེར་ད་དེ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་སྐད་ཡིག་ལ་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་ཁོ་ང་ཚོ་བོད་བཙན་པོའི་སྐབས་ནས་དཔེར་ན་ད་བཙན་པོའི་སྐབས་ཀྱི་ཏུན་ཧོང་ཡིག་རྙིང་དང་དེ་ཚོ་མཇལ་བ་ཡིན་ན་ད་ལྟ་བར་དུ་ཁོ་སྐད་ཀྱི་འགྱུར་བ་དེ་ཤུགས་ཆེན་པོ་ཅིག་འགྲོ་ཡོད་པ་དེ་གསལ་བོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ཁོ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཡིན་པ་འདྲ་ཅིག་ཆགས་འདུག་རེད། ད་ཡིན་ནའང་ད་ལྟ་ང་ཚོ་ད་ཅིག་ད་ང་ཚོ་སྐད་ཡིག་གནས་ཐུབ་དང་མི་ཐུབ་དང་འདི་འདྲའི་གི་དཀའ་ངལ་ཆེན་པོ་སྒང་ལ་སླེབས་ཡོང་སྐབས་ལ་ད་མི་མང་པོ་གི་སེམས་འཚབ་བྱས་ནས་ད་ང་ཚོ་བོད་ཀྱི་སྐད་ཡིག་ཉར་དགོས་ན་ད་ག་འདྲ་སེ་ཉར་ཚགས་བྱེད་དགོས་རེད། ད་ང་ཚོ་དཔེར་ན་ཅིག་ཕྲད་རྣམ་དབྱེ་གཅིག་པུ་ཅིག་ཉར་བྱས་ནས་ཅིག་བྱ་ཚིག་དང་མིང་ཚིག་དང་དེ་འདྲ་མང་པོ་ཞེ་པོ་ཅིག་ད་སྐད་ཡིག་གཞན་པ་ལ་འགྱུར་སོང་ན་ད་དེ་བོད་སྐད་རེད་མ་རེད་ཟེར་བཟོ་འདྲ་ཅིག་ཡོད་རེད་བ། ད་དེ་འདྲ་བྱས་ནས་གང་ལྟར་ནི་བོད་ཀྱི་སྐད་ཡིག་ཉར་ཚགས་བྱེད་དགོས་ན་ད་དེ་བླ་སྲོག་ངོ་མ་འདྲ་བོ་དེ་ད་ག་གེ་ང་ཚོ་ད་ཉར་ཚགས་བྱེད་ཐུབ་པ་ཡིན་ན་དེ། ད་སྤྱིར་བཏང་མཁས་པ་མང་པོ་གིས་དེ་ཕྲད་རྣམ་དབྱེ་ཟེར་རོགས་དེ་འདྲས་ད་མཁས་པ་སོ་སོ་གིས་བཤད་ཡོད་རེད་དེ། ངས་ད་ལྟ་སྤྱི་སྡོམ་སྤྱི་ཡོངས་འདྲ་ཅིག་ཞུས་པ་ཡིན་ན། དེ་ཡག་ཤོས་གཅིག་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་མདོ་དབུས་ཁམས་གསུམ་གྱི་ཀློག་བསྡད་ཡས་ཡོད་བསྡད་ཡས་ཀྱི་དཔེ་དེ་བཀའ་བསྟན་བཅོས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་དང་དུ་བྱེད་དགོས་འདུག་དེ་ཡོད་ཡོད་པ་རེད་བ། རེད་བ། ད་དེ་དང་དེ་ལ་སོགས་པ་གི་དཔེ་དེ་བོད་སྐད་ཚད་ལྡན་བྲིས་བཞག་རྒྱུ་ད་དེབ་ཁྲི་ཕྲག་མང་པོ་བོད་ནང་ལ་ཡོད་རེད། རྒྱ་གར་ནང་ལ་གང་གང་འཚམ་ཡོད་རེད། དེ་བྱེད་དུས་ད་དེ་ཚོ་ང་ཚོ་ཀློག་གི་མི་འདུག་བ་ཞེ་དྲག་དེ་ཀློག་ན་ཐ་སྙད་དེ་ཚོ་ཚང་མ་འདི་ན་ཡོད་ཡོད་པ་རེད། གནའ་སྔ་མོ་ནས་བེད་སྤྱོད་བཏང་བཏང་པ་རེད། མདོ་དབུས་ཁམས་གསུམ་ལ་ཁྱབ་ཁྱབ་པ་རེད། དེ་བྱས་ན་ང་ཚོས་ད་ག་རང་འགྲོ་ན་ང་ཚོ་རང་བཞིན་གྱི་སྐད་ཡིག་ཁོ་ཚགས་ཚུད་པ་ཡོང་གི་རེད་བསམ་གྱི་འདུག་ དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ང་ཚོ་དེ་སྐད་དང་ཡི་གེ་བྱུང་སྟངས་བལྟས་ན་ཡང་ཁོ་དང་པོ་ཁོ་སྐད་བྱུང་། སྐད་ལ་བརྟེན་ནས་ཡི་གེ་བྱུང་། མཇུག་མ་ཡང་ཡི་གེ་གིས་སྐད་ལ་ཕར་ཞབས་ཕྱི་ཞུ་ཡས་ད་འདུག་སེ་ཆགས་བསྡད་ཀྱི་ཡོད་རེད་བ། བྱེད་དུས་ད་དེང་སང་དུས་ཚོད་འདི་ལ་ཡང་སྐད་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཡི་གེ་གིས་ཕར་ཞབས་ཕྱི་ཞུ་ཡས་དེ་བསམ་བློ་བཏང་བྱས་ནས་རེད་བ། དེ་ད་ལྟ་ཡོད་བསྡད་ཡོད་ཀྱི་བཀའ་བསྟན་བཅོས་དེ་ཚོ་ད་དངོས་གནས་དྲང་གནས་སྐད་ཡིག་ཉམས་འགྲོ་ཡས་ལ་སེམས་ཚེགས་ཡོད་ན་ད་ཁ་ནས་ལབ་ན་ཕན་གྱི་མ་རེད་བ། དཀའ་ལས་རྒྱག་དགོས་རེད་བ། དཀའ་ལས་རྒྱག་མཁན་ཡིན་ན་ད་ད་ལྟ་བར་དུ་ང་ཚོ་བཀའ་དང་བསྟན་བཅོས་ལ་སོགས་པའི་དཔེ་ཆ་མང་པོ་ཡོད་བསྡད་མཁན་དེ་ཚོ་ད་མང་ས་ཅིག་ཀློག་དགོས། ད་དེང་སང་ང་ཚོ་ཀློག་རོགས་བྱེད་མཁན་ཡིན་ན་ད་སྒྲུང་ཡོད་རེད། ད་བོད་ར་བ་དཔེ་དེ་ཅིག་ཆབ་སྲིད་ཀྱི་ཡོད་རེད། ད་ཆོས་ཡོད་རེད། ད་དངོས་གནས་དྲང་གནས་ལོ་རྒྱུས་ཡོད་རེད། སྟབས་ཡག་ནས་ད་ལྟ་བར་དུ་ང་ཚོ་ད་གནའ་སྔ་མོའི་མི་དེ་ཚོ་རེད། དེང་སང་གི་མི་ད་མང་པོ་ཅིག་མཁས་པ་མང་པོ་ཅིག་དཀའ་ལས་བརྒྱབ་ནས་དཔེ་ཆ་ཀློག་ཡས་ད་ལག་མ་ཐོགས་ས་ཅིག་ཀློག་ཡས་འདུག་བ། ད་ཐ་སྙད་དེ་ཚོ་ནང་ཡོད་ཡོད་པ་རེད་བ། ད་དེ་ཀློག་དགོས་རེད། ད་སྐྱོན་ཆ་ང་རང་རང་གིས་མཐོང་བ་ཅིག་སྐྱོན་ཆ་ཆེ་ཤོས་དེ་ག་རེ་ཟེར་ན་ལོ་གཞོན་པ་མང་པོ་ཅིག་དེབ་ཀློག་གི་མི་འདུག་དེབ་མ་ཀློག་ཨ་ནི་ཁོ་རང་གི་ཨམ་ཅོག་ལ་བོད་པ་གཞན་པ་ཅིག་གིས་སྐད་ཆ་བཤད་བསྡད་པ་ཅིག་ཧ་རུ་རི་བཤད་བསྡད་པ་དེ་ཁོས་གི་དེ་བློ་ལ་ཟིན། ཨམ་ཅོག་ནས་ཧ་རུ་རི་ཅིག་གོ་དུས་ཁ་ནས་ཧ་རུ་རི་ཅིག་ལབ། ད་དེ་ཡག་པོ་ཅིག་ཉན་ཡོང་དུས་དེ་ཡོད་མ་རེད་ཚིག་ཁོ་རང་། ཁོ་གོ་དུས་ཡག་པོ་ཅིག་གོ་ཡོད་མ་རེད། ཨ་ནི་ཡག་པོ་མ་གོ་བ་དེ་ཁ་ནས་ལབ་ཡོང་དུས་ཨ་ནི་མི་རྒན་ཅིག་ལབ་བསྡད་ཀྱི་འདུག་བ། དེ་འདྲའི་བྱས་ནས་ཨ་ནི་སྐྱོན་ཤོར་ནས། ལོ་གཞོན་པ་དེ་འདྲས་ང་མང་པོ་ཐུག་འཕྲད་བྱུང་། ཁོ་ཚོས་ཅིག་བཤད་བསྡད་ཀྱི་འདུག་བོད་སྐད་འདི་འདྲས་བཤད་ཡག་པོ་ཉན་དུས་ཚར་གསུམ་བཞི་ཉན་ན་ཡང་གོ་གི་མི་འདུག་ག་རེ་ལབ་བསྡད་ཀྱི་འདུག་ད་དེ་བྱུང་སྟངས་དེ་དེ་འདྲས་རེད་འདུག་བ། ཁོ་དེབ་ཀློག་ན་ཁོ་དེ་ཅིག་ཁོ་སྒྲ་དང་ཚིག་དང་ཚང་མ་རེ་རེ་བཞིན་དུ་གསལ་པོ་ཐོན་ཡོང་གི་རེད་བ། ཁོ་དེ་དེ་མེད་དུས་ཨམ་ཅོག་ནང་ཟེར་ཟེར་ཅིག་གོ་དེ་ཁ་ནས་ཟེར་ཟེར་ཅིག་ལབ་འདུག་ཟེར་ནས་སྐྱོན་ཤོར་གི་འདུག་བ། འོ་འདི་རེད། ད་འདི་དང་ཆབས་ཅིག་ཏུ་ཨ་ནི་སྐད་ཡིག་གཞན་པ་མང་པོ་ཅིག་མཉམ་དུ་ར་མ་ལུག་འདྲེས་ཤིག་འདུག་བ། འོ་འདི་སྤྱིར་བཏང་ཁོ་ཕྱོགས་གཉིས་ཀ་ལ་མཁས་པ་ཅིག་ཡིན་ན་འདི་སྤྲད་ན་སྐྱོན་ཡོད་མ་རེད་འདུག་ཕྱོགས་གཉིས་ཀ་ལ་མཁས་པ་མེད་དུས་སྤྲད་སྤྲད་མང་པོ་བཏང་ན་མཇུག་མ་བོད་སྐད་མཉམ་དུ་ཨིན་ཇི་སྤྲད་བཞག་ཡོད་མང་པོ་སྤྲད་བསྡད་ན། སོ་སོ་གིས་འདི་བོད་ཡིག་མཉམ་དུ་བརྒྱབ་དེ་ཨིན་ཇི་འདི་ཚབ་འདི་བོད་ཡིག་དངོས་གནས་འདི་ག་རེ་རེད་ཟེར་ན་ལབ་ཡས་ཡོད་མ་རེད། ད་བོད་ཡིག་ལབ་ཐུབ་ཡོད་མ་རེད། གང་ལྟར་དེ་མ་ཐུབ་དུས་ཨིན་ཇི་ཚིག་ཅིག་ལབ་བསྡད་རེད་བ། ད་དེ་མཇུག་མ་ནས་དེ་འདྲ་མ་བྱེད་བྱས་ནས་ཁོ་གཉིས་ཀ་ཤེས་ནས་ཨིན་ཇི་ལབ་ན་སྐྱོན་མི་འདུག་བ། ད་དེ་ཤེས་ཀྱི་མི་འདུག་ན། ད་ངས་ཚིག་འདི་ཤེས་མ་སོང་། ངས་ཨིན་ཇི་སྐད་ལ་ལབ་དགོས་ཐུག་སོང་། ད་བོད་ཡིག་ནང་ལ་ག་རེ་ཡིན་ན་ཟེར་དེ་དྲི་བ་འདི་བཏང་ནས་ད་དེང་སང་ཚིག་མཛོད་ང་ཚོ་དཔེ་དེ་ག་རེ་ཟེར་བ་རེད་ད། ང་ཚོ་ཁ་པར་སྒང་ལ་ཀློག་ཆོག་ཆོག་རེད་བ། ལྟ་ཆོག་ཆོག་འདུག་ཚིག་མཛོད་དེ་ཚོ་མང་པོ་འདུག་བ། དེང་སང་དེ་ཚོ་ཏོག་ཙམ་དོ་སྣང་བྱས་ནས་བལྟས་ན་ཨེ་ནས་ཏག་ཏག་ལབ་ཐུབ་ཀྱི་རེད་བ། གང་ལྟར་ང་ཚོ་བོད་པའི་གི་སྐད་ཆ་བཤད་དུས་ཆ་ཚང་བ་ཅིག་བཤད་ཐུབ་ཡས་དེ་འབད་བརྩོན་བྱེད་དགོས་འདུག་འདི་ཐིག་ལགས་སོ། དེ་ནས་ད་ང་ཚོ་དྲི་བ་གཅིག་དེ་ག་རེ་ཆགས་འདུག་ཟེར་ན། ད་བོད་སྐད་རྒྱུན་འཛིན་བྱེད་ཡག་གི་ཐབས་ལམ་ཅིག་ཡོད་རེད་བ། ད་ད་ལྟ་བོད་ནང་ལ་ཡིན་ན་ད་སྐད་ཡིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ཡང་ཁོ་གཤིས་ཀྱི་ད་ཅིག་རིག་གནས་དང་པར་ཡོང་དང་དེ་འདྲའི་གི་ད་ཁོ་བཙན་པོ་གི་སྐད་མིན་ན་ཡང་ཁོ་རང་བཞིན་གྱི་ཤུགས་རྐྱེན་གྱི་ཐོག་ནས་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་སྐད་ཡིག་རྒྱུན་འཛིན་བྱེད་ཡ་ལ་ཐབས་ལམ་འདྲ་བོ་དེ་ད་གཙོ་བོ་ག་འདྲ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། སྐད་ཡིག་རྒྱུན་འཛིན་བྱེད་ཡ་ལ་ཐབས་ལམ་གཙོ་བོ་དེ་དང་པོ་སོ་སོའི་སྐད་ཡིག་དེ་རྩ་ཆེན་པོ་ཡིན་པ་དེ་ངོས་འཛིན་ཅིག་བྱེད་དགོས་རེད། དེ་བརླག་པ་ཡིན་ན་ཕངས་པོ་ཞེ་པོ་ཅིག་ཡིན་པ། གང་ཡིན་ཟེར་ན་དེ་བརླག་པ་ཡིན་ན་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་རེད་བ། དང་ད་བོད་པའི་ཆོས་དང་རིག་གཞུང་ཟེར་ཡ་དེ་འཛམ་བུ་གླིང་གི་འགྲམ་ཆུ་ལྡང་ནས་ང་ཚོ་ལ་དགའ་པོ་བྱེད་ཀྱི་དེ་ཚོ་ཚང་མ་ཞིག་འགྲོ་གི་རེད་བ། བརླག་འགྲོ། དེ་བརླག་སོང་ན་བོད་རིགས་ཀྱི་ངོ་བོ་ཁོ་རང་བརླག་ས་རེད། སྣ་དང་ཁ་དེ་ཚོ་བོད་པས་འཁྱེར་ན་ཕན་ཐོགས་གང་ཡང་ཡོད་མ་རེད། བོད་པའི་ངོ་བོ་དངོས་གནས་ཟེར་དུས་རིག་གཞུང་གི་ངོ་བོ་དེ་ཟེར་དགོས་རེད་བ། དེ་བརླག་སོང་ན་བོད་པའི་ངོ་བོ་བརླག་ས་རེད། ད་དེ་ཚར་སོང་ན་ཚར་སོང་ང་། དེ་ནས་རྦད་དེ་རྒྱ་མི་གིས་ང་ཚོ་བཙན་འཛུལ་བྱས་པ་ལས་སྡུག་ས་ཅིག་ང་རང་ཚོ་གིས་མ་འཇོན་ནས་དེ་བྱེད་ཀྱི་ཡོད་ཙང་། བོད་པའི་རིག་གཞུང་དེ་རྩ་ཆེན་པོ་ཡིན་པ་ཅིག་ཡག་པོ་ངོ་སྤྲོད་བྱས་ན། ད་དེ་ང་ཚོ་ཉམས་ན་ད་ཕངས་པོ་ཞེ་པོ་ཅིག་རེད་ཤག་བསམ་ནས་ད་བདག་པོ་རྒྱག་དགོས་ཡ་བསམ་བློ་ཅིག་འཁོར་ཡོང་དུས་ཨེ་ནས་རང་བཞིན་གྱིས་དེ་ན་ད་སྦྱང་ཡས་ཡོང་གི་རེད་བ། ད་རང་བཞིན་གྱིས་དེ་སྦྱང་ག་ཡོང་དུས་ཨེ་ནས་ཁོ་དེང་སང་གི་དུས་ཚོད་ནང་ལོགས་ལ་ད་ལོ་གཞོན་པ་ལ་ཁོ་ལས་སླ་བོ་ཐོག་ནས་བསླབ་ཐུབ་ཡས་དོན་དག་ལ་ཨེ་ནས་ཅིག་ད་ཨེ་ནི་མེ་ཤིན་ཟེར་ཡས་རེད་བ། ད་འགུལ་བརྙན་བཟོ་ཡས་བཟོ་འདྲ་བོ་རེད། ད་ག་ནང་བཞིན་ཀར་ཊུན་འགུལ་རིས་བཟོ་ཡས་བཟོ་འདྲ་བོ་རེད། ད་དེ་འདྲ་མང་པོ་འདུག་བ། དེ་ཚོ་ཤུགས་ཆེ་ཟེར་རྒྱུ་སོ། ལྷག་པར་དུ་ད་ལྟ་ཨེ་ནི་མེ་ཤིན་འགུལ་བརྙན་བཟོ་འདྲ་བོ་དེ་འདྲ་ཐོག་ནས་སྒྲུང་དང་དེ་འདྲ་མང་པོ་བཤད་ཡས་རེད་བ། དང་དེ་ནས་ང་ཚོ་གཞས་བཏང་དུས་ང་ཚོ་དེང་སང་ད་གཞས་བཏང་མཁན་ད་ཤུགས་ཆེ་རུ་ཞེ་པོ་ཕྱིན་འདུག་བ། དེང་སང་ག་པར་ཡིན་ན་ཚོགས་ནས་ད་བོད་ནང་ལ་ད་གཞས་ཞེ་པོ་འཁྲབ་ཀྱི་འདུག་དེ་རྒྱ་མི་གིས་དེ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་གང་ཟེར་ན་ཁོ་གཞས་འཁྲབ་ཁ་ལག་ཟ་འདུག་སེ་སྣང་བ་ཡེངས་བཅུག་ནས་རེད་བ། བོད་མི་ཀླད་སྟོང་རྐྱང་རྐྱང་བཟོ་ཡས་ཀྱི་ད་ང་དོགས་པ་ཡོད་ད་དེ། དེ་འདྲ་བྱེད་ཡས་ཀྱི་ཕྱོགས་གཅིག་ནས་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས་དངོས་གནས་དྲང་གནས་ཀྱི་ད་ནང་ཆོས་དེ་རྒྱ་སྐད་སྒང་ལ་བསླབ་དགོས་ཡོད་རེད། སྐད་ཡིག་དེ་རྒྱ་སྐད་སྒང་ལ་བསླབ་དགོས་ཡོད་རེད་ཟེར་དུས་རྦད་དེ་ཆེད་དུ་གཉེར་ནས་རྩ་བ་ཉིད་ནས་མེད་པ་བཟོ་ཡས་ད་ཧ་ལམ་འདུག་སེ་མུ་མཐུད་ནས་འགྲོ་བ་ཡིན་ན་བོད་ནང་ལ་ལོ་20་30་ནང་ལོགས་ལ་ཧ་ལམ་རྩ་མེད་བཏང་ཡས་ཀྱི་ཉེན་ཁ་ཆགས་བསྡད་ཡས་ཅིག་ཁོ་རང་བཞིན་གྱིས་ཆགས་འགྲོ་གི་རེད་བ། དེ་འདྲས་བཟོ་དུས་ཕྱོགས་གཅིག་ནས་གཞས་ཞབས་བྲོ་འཁྲབ་ཡས་དང་དེ་ཚོ་ལ་བཀག་འགོག་མེད་པ་ཅིག་ཞེ་པོ་ཅིག་བྱས་བསྡད་ཡས་དེ་ང་ཡག་རྟགས་ཞེ་དྲག་རང་མཐོང་གི་མི་འདུག་ད་ང་ཚོ་སྐྱབས་བཅོལ་ནང་ལ་རང་དབང་ཡོད་རེད་དེ། རང་དབང་ཡོད་ནས་ཁོ་ ཡོད་དུས་ད་གཞས་ཞབས་བྲོ་ཚོ་ང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་རེད། ད་གཞས་ཞབས་བྲོ་འཁྲབ་པ་ཟེར་སྐྱོན་ཟེར་གལ་བརྩི་གི་མེད་དེ། ད་ངས་ག་རེ་ཟེར་གྱི་ཡོད་ཟེར་ན། གཞས་ཞབས་བྲོ་འདི་ཚོ་འཁྲབ་པའི་སྐབས་ལ་དེ་འཇམ་ཆུང་ལ་གཞས་ཅིག་བར་བ་ཁ་པར་ནང་ལ་བཏང་། ཨ་ནི་གཞས་འཁྲབ་མཁན་ཚོ་ལ་གཅིག་གིས་བཏང་ཡས་མེད་པ་བྱས། ཨ་ནི་འགུལ་སྐྱོད་བཏང་ནས་འཁྲབ་བསྡད་ཡས་འདི་ཚོ་བརྗེ་པོ་བརྒྱབ། གཞས་ཚིག་འདི་ཚོ་རེ་རེ་བཞིན་དུ། ད་དཔེར་ན་ལྷག་པར་དུ་བོད་ནས་རྩོམ་བཤད་རྒྱུ་དེ་གཞས་ཚིག་མང་ཆེ་ཡག་པོ་ཞེ་པོ་འདུག་བ། དོན་དག་རེད་བ། ཅིག་བསླབ་བྱ་ཡོད་བསྡད་མཁན། ད་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་དགོས་མཁན་རེད་བ། དེ་ཡག་པོ་ཞེ་པོ་དེ་འདྲ་འདུག་བ། འདི་ཚོ་ཡོད་རྒྱུ་འདི་ཚོ་བོད་སྐད་ཐོག་ལ་ཡག་པོ་ཅིག་ད་དཔེར་ན་ཁྱེད་རང་ཚོ་གི་འབྲེལ་བ་ཡོད་རེད། ད་ཁྱེད་རང་ཚོ་དེ་ཞབས་ཞུ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ཙང་དཔེ་ཡག་པོ་ཡོད་རེད། དེ་བྱེད་དུས་དེ་བྱེད་བདེ་བོ་ཡོད་རེད། གཞས་ད་ག་ཟེ་མེད་པ་བྱས་གཞས་དོན་དག་ཡོད་དེ་ཡག་པོ་དེ་འདྲ་ཚུར་སྒྲུག་རེད་བ། ཨ་ནི་དེ་གཞས་དེ་བཏང་ཡས་མཉམ་དུ་གཞས་ཚིག་དེ་མཉམ་དུ་ཡོད་པ་བཟོས་བཞག་ན། ད་དེང་སང་སྦྱང་མཁན་མང་པོ་ཡོད་དུས། ཨ་ནི་གཞས་ཚིག་དེ་ཡང་བོད་ཡིག་ཤེས་མཁན་ཅིག་གིས་མ་གཏོགས་ཕབ་ཐུབ་ཀྱི་མ་རེད་བ། དེ་ཕབ་ནས་ཟ་ཆོག་འཐུང་ཆོག་འདྲ་ཅིག་སྤྲད་ན། ཨ་ནི་ཁོ་དེ་ད་ག་རང་གཞས་ཚིག་བེད་སྤྱོད་བཏང་ནས། ང་ཚོ་དཔེ་མཛོད་ཁང་ལ་ཡིན་ན་ད་ལྟ་ལོ་གཞོན་པ་ཁ་ཤས་ཁོ་རང་ཚོ་གཞས་རེ་འཁྲབ་བྱེད་ཀྱི་ཡོད་རེད། བྱེད་དུས་ཁ་སང་རང་ང་ཚོ་སྐད་ཆ་བྱུང་། ད་ག་ལེ་ག་ལེ་ཡིན་གཅིག་མིན་གཅིག་ང་ཚོ་གཞས་འཁྲབ་དུས་གཞས་ཚིག་དེ་བཏང་ཐུབ་པ་ཅིག་དགོས་བཟོ་དགོས་འདུག་དེ་བཟོས་པ་ཡིན་ན་ཁོ་གཞས་ཚིག་དེ་བོད་པའི་གི་བོད་ཡིག་རེད་བ། བོད་པའི་ཚིག་དེ་ཚོ་ཡོད་རེད་བ། དེ་ལ་བརྟེན་ནས་བོད་པའི་ཚིག་དེ་ཚོ་ཁོ་གཞས་འཁྲབ་ཀྱི་འཁྲབ་ཀྱི་བོད་པའི་ཚིག་དེ་ཐ་སྙད་ཚང་མ་ཤེས་འགྲོ་ཡ་ཅིག་ཆགས་དུས་དེ་ཐབས་ལམ་ཡག་པོ་ཞེ་པོ་མཐོང་གི་འདུག་དེ་བྱེད་དུས་རྣམ་པ་ཚོས་གིས་དེ་གནང་ཡ་ཡོད་རེད། ད་ང་ཚོ་གཞན་པ་ཚོས་གིས་ཡིན་ན་དེ་འདྲ་བྱེད་དགོས་འདུག་བསམ་གྱི་འདུག་ད་སྔོན་མ་སྔོན་མ་ཡིན་ན་ཕྱི་རྒྱལ་མི་ཁ་ཤས་ཀྱིས་བོད་པའི་གཞས་ཞབས་བྲོ་འཁྲབ་དུས་བསྔགས་བརྗོད་བྱེད་མཁན་ཞེ་དྲག་ཡོད་རེད། བོད་པ་དེ་ཚོ་དཔེ་རེད་ཤག་ཟེར། དཔེ་དེ་ཁ་ནས་གཞས་བཏང་ཐུབ་ཀྱི་འདུག་རྐང་པས་འཁྲབ་ཐུབ་ཀྱི་འདུག་རོལ་ཆ་རྡུང་ཐུབ་ཀྱི་འདུག་ཟེར་བ། ད་དེ་འདྲས་བྱེད་མཁན་ཡོད་ད་ཡོད་རེད་དེ། ཡང་བོད་པ་སྐད་དེ་ཡང་སེ་བྱེད་ཐུབ་ཡས་ཅིག་རེད་འདུག་དེ་ཞེ་པོ་རེད། བསྔགས་བརྗོད་བྱེད་འདུག་ད་དུས་ཕྱིས་སུ་ཁ་ནས་དེ་འགུལ་སེ་འགུལ་སེ་མ་གཏོགས་བཏང་ཡས་ཞེ་དྲག་མེད་དེ་ངས་ཅིག་དེ་རྒྱབ་ལོགས་དེ་ལ་དཔེ་དེ་གཞས་ཆེན་པོ་ཅིག་བཏང་བཞག་ནས་འདྲ་ཆགས་པོ་བཟོས་བཞག་མ་གཏོགས་དེ་མི་འདུག་བ། དེ་འདྲས་དེ་ཐབས་ལམ་ཡོད་ཀྱི་རེད་བསམ་གྱི་འདུག་ལགས་རེད། ལགས་སོ་ལགས། དེ་ནས་ད་དྲི་བ་གཅིག་དེ། ད་ང་ཚོས་བཙན་བྱོལ་གྱི་ནང་ལོགས་ལ་ཨ་ནི་ད་བོད་ཀྱི་སྐད་དེ་ཏོག་ཙམ་ཅིག་མི་འདྲ་བ་ཅིག་དཔེར་ན་ད་བཙན་བྱོལ་རང་ལ་ཁོ་རང་འདི་གཞིས་ཆགས་རང་ལ་སྐྱེ་རྒྱུ་ཕྲུ་གུ་གཅིག་གིས་སྤྱིར་བཏང་བཙན་བྱོལ་ད་བོད་སྐད་རྒྱབ་ཀྱི་ཡོད་པ་ཅིག་ཐ་སྙད་དང་ཅིག་ཕྲད་རྣམ་དབྱེ་ཟེར་ན་ཅིག་ཚང་མ་བོད་སྐད་ཡིན་པ་ཡིན་ན་ཡང་ཁོ་ཏོག་ཙམ་ཅིག་བེད་སྤྱོད་གཏོང་སྟངས་དང་ཅིག་ཚིག་གི་སྦྱོར་སྟངས་དང་ཚང་མ་ཅིག་མི་འདྲ་བ་ཅིག་ཨ་ནི་ད་ག་ནང་བཞིན་ཡང་སྒྲ་གདངས་དེ་ཡང་མི་འདྲ་བ་ཅིག་དེ་འདྲའི་གི་ད་ཁོ་རང་ཅིག་བོད་སྐད་གསར་བ་ཅིག་འཕེལ་རུང་ཟེར་ན་དེ་འདྲའི་གི་གནས་སྟངས་ཅིག་ཆགས་འདུག་ད་དེ་ནི་རྒན་ལགས་ཀྱི་ངོས་ནས་ཅིག་དེ་ཅིག་སྐྱོན་ཡོད་ན་རེད། ཡང་ན་ཅིག་ཡོན་ཏན་གྱི་ངོས་ནས་ཡིན་ན་རེད། ཁོ་ལག་གཉིས་ཆ་ནས་ ད་དེ་ངས་ག་འདྲ་འདི་ཁོར་ཡུག་གི་ཤུགས་རྐྱེན་ཟེར་མཁན་འདི་ག་བ་ཡིན་ན་ཤུགས་ཆེན་པོ་ཐེབས་ཀྱི་འདུག་བ། ང་ཚོ་དཔེར་ན་བོད་ནང་ལ་འདི་བཤད་བསྡད་པ་མང་པོ་ཅིག་ང་ཚོས་ཉན་དུས་ང་ཚོ་སྐྱབས་བཅོལ་བསྡད་བསྡད་མཁན་ཡིན་ན་དེ་རྒྱ་མིའི་སྒྲ་གདངས་ཞེ་པོ་ཡོད་བསྡད་པ་བཟོ་འདྲ་པོ་ཅིག་གོ་ཡོང་གི་འདུག་གཅིག་བྱས་ན་ང་ཚོས་ཉན་སྟངས་ནོར་གྱི་ཡོད་འགྲོ། གཅིག་བྱས་ན་དངོས་གནས་དྲང་གནས་ཁོ་ཤུགས་རྐྱེན་ཆེན་པོ་རེད་བ། བྱེད་དུས་དེ་ག་རེ་བྱས་ན་དེ་སྒྲ་གདངས་ནང་ལ་ཏོག་ཙམ་སླེབས་ཀྱི་མེད་འགྲོ་བསམ་པ་དེ་འདྲའི་དོགས་པ་ཡོང་གི་འདུག་ད་དེ་ནས་གཅིག་ནི་ད་ཁོ་རང་བཞིན་ཁོ་རང་དེ་འདྲས་ཀྱི་ཆགས་འགྲོ་གི་རེད། དཔེར་ན་ང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ཡིན་ན་ཡང་ཁོ་ཁམས་ཀྱི་ནང་ལོགས་ལ་ཡིན་ན་ཡང་ས་ཆ་མི་འདྲ་མི་འདྲ་ལ་སྐད་ཀྱི་སྒྲ་གདངས་ཏོག་ཙམ་ཏོག་ཙམ་མ་འདྲ་དེ་ཡོང་གི་འདུག་བ། དེ་ཚོ་རིགས་དེ་ཡོང་བསྡད་ཀྱི་འདུག་བ། ད་སྐྱབས་བཅོལ་ནང་ལོགས་ཡིན་ན་ད་ལོ་གཞོན་པ་དེ་ཚོ་ལ་ད་དྲང་པོ་བཤད་ན་ཞེ་དྲག་ལྟ་ཡས་ཟེར་ཡོད་མ་རེད། གང་ཟེར་ན་ཁོ་ཚོ་གིས་དེ་ད་གིན་ངས་ལབ་པ་ནང་བཞིན་དེབ་དེ་འདྲའི་ཀློག་ནས་ཨ་ནི་བྱས་བཞག་རྒྱུ་ཞེ་དྲག་མེད་པ་བྱས་རྗེས་སྤྱིར་བཏང་ཅིག་ད་ག་རེ་ཟེར་སྤྱིར་བཏང་གི་ཅིག་བཤད་བཟོ་འདྲ་ཅིག་དེབ་དོ་སྣང་མ་བྱས་བྱས་རྗེས་གང་བྱུང་མི་བྱུང་བཤད་དེ་ཅིག་ཆགས་ཡོང་དུས་རེད་བ། དེ་ནང་ལ་སྐད་གཞན་པ་སྤྲད་ཆགས་ཡོང་དུས་ཨ་ནི་འདྲ་མི་འདྲ་ཅིག་ཆགས་ཡོང་གི་འདུག་བ། ཆགས་ཡོང་དུས་དེ་ཚོ་རིགས་དེ་ད་ཐབས་ལམ་ཡག་ཤོས་ད་གིན་ངས་ལབ་པ་ནང་བཞིན་རེད། ད་དེབ་མང་ཙམ་ཀློག་དེབ་མང་ཙམ་ཀློག་ཨ་ནི་ང་རང་ཚོ་གི་ད་རྒན་པ་ཚོ་གི་ཡིན་ན་དེ་འདྲའི་ནོར་འཁྲུལ་མཐོང་གི་འདུག་ན་ཨ་ནི་སྒྲ་གདངས་དེ་ཚོ་ཏོག་ཙམ་བསླབས་ནས་རེད་བ། སྐད་ཆ་བཤད་སྟངས་དེ་འདྲ་མ་རེད། དཔེར་ན་ང་ཚོ་སྤྱིར་བཏང་འདྲ་ཅིག་ཡིན་ན་ཁོ་སྒྲ་དག་གསལ་གསུམ་དགོས་རེད་ཟེར་ང་ཚོ་ལབ་ཀྱི་ཡོད་རེད་བ། རེད་བ། བྱེད་དུས་ཁོ་སྒྲ་དག་པོ་དང་གསལ་བོ་དང་མགྱོགས་མ་དྲགས་པ་དལ་མ་དྲགས་པ་དེ་འདྲས་ད་སྐད་ཡིག་གང་དང་གང་ཡིན་ན་དེ་འདྲས་དགོས་ཀྱི་ཡོད་རེད་བ། དགོས་ཀྱི་ཡོད་དུས་དེ་འདྲའི་ཐོག་ལ་ཏོག་ཙམ་བསླབས་ནས། དེ་དཔེར་ན་ད་ང་ཚོ་ལོ་གཞོན་པ་མང་པོ་ཅིག་ཡིན་ན། ཁོ་སྐད་ཆ་ཏོག་ཙམ་བཤད་ཡོད་ན་དེ་གསལ་བོ་ཁྱོན་ནས་མེད་པ་བྱས་ནས་རེད་བ། ཅིག་སྒྲ་གདངས་སྟོན་སྟངས་ཁྱེད་རང་ལབ་པ་ནང་བཞིན་རེད། སྒྲ་གདངས་སྟོན་སྟངས་དང་ཅིག་ཚིག་བཅད་སྟངས་དང་དེ་འདྲས་ཅིག་བྲེལ་བ་འཚུབ་འཚུབ་བཟོ་འདྲ་བོ་ཅིག་ཕྱེད་ཀ་བཤད་ཀྱི་ཡོད་པ་འདྲ་བོ་ཕྱེད་ཀ་སྡུག་གི་ཡོད་བཟོ་འདྲ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་ཚུར་ཚུར་རེད་དེ་ཁོ་དེབ་མ་ཀློག་པའི་སྐྱོན་རེད། དེབ་དཔེ་དེ་སྦྱོར་ཀློག་བྱས་ཚུར་ཤུགས་ཆེ་སེ་ཀློག་བྱེད་ཀྱི་ཡིན་ན་དེ་ཁོ་རང་བཞིན་གྱིས་གསལ་བོ་ཆགས་ཡོང་གི་འདུག་བ། འོ་དེ་འདྲས་བཅོས་ཡས་ཡོད་ཀྱི་རེད། ད་ཡིན་ན་དེ་རིགས་དེ་ང་ཡང་སེམས་འཚབ་ཆེན་པོ་རང་མཐོང་གི་མི་འདུག་དེ་ག་ལེ་ག་ལེ་སྐྱོན་ཤོར་ཡས་ཉེན་ཁ་ཡོད་རེད་མ་གཏོགས། ད་སེམས་འཚབ་ཆེ་ཤོས་དེ་དེབ་མ་ཀློག་ཡས་དེབ་མ་ཀློག་ཨ་ནི་ཁོ་ཆ་ཚང་བ་ཅིག་ཁྱོན་ནས་སྒྲ་ཐོན་གི་མ་རེད་བ། མ་ཐོན་དུས་ཨ་ནི་ད་གིན་ངས་ལབ་པ་ནང་བཞིན་རེད་ཁོ། ཨ་ནི་ཡིན་ལ་མིན་ལ་བཟོ་འདྲ་ཅིག་ཁ་ནས་ལབ་བསྡད་དུས་ད་དེ་མ་དག་རྒྱུན་འབྱམས་ཟེར་དེ་ཆགས་ནས། ཨ་ནི་ད་དུང་ཧམ་པ་ཆེ་ཡ་བརྗོད་ན་ཁོ་རང་གིས་ཤེས་མཁན་གྱིས་མ་ཤེས་འབྲི་མཁན་གྱིས་མ་ཤེས་འདི་མེད་འགྲོ་བསམ་ནས་ཚོད་ཚོད་ཅིག་བྲིས། རེད་བ། ཨ་ནི་སྔར་ནས་ཁྱོན་ནས་མེད་མཁན་གོ་རྒྱུ་མེད་མཁན་ཚིག་དེ་འདྲ་གསར་བ་སླེབས་ཡོང་ན་མགོ་ལོག་ཆེན་པོ་རེད་བ། ལགས་སོ། དེ་ནས་ད་ད་ལྟ་ང་ཚོས་ད་བོད་ནང་ལ་ཅིག་ད་ནང་བཞིན་ད་བཙན་བྱོལ་ལ་ཡོད་པའི་བོད་པ་ཕ་སྤུན་པས་ཨ་ནི་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ ཅིག་ས་ཁུལ་ཟེར་ན་རེད། དེ་ནི་གལ་ཆེ་ཤོས་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་ཚོ་བོད་རིགས་འདུས་སྡོད་ས་ཁུལ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་བོད་ཀྱི་སྐད་ཡིག་རེད། ཅིག་རིག་གཞུང་རེད། འདི་ཚོ་ད་ཅིག་རྒྱུན་འཛིན་དང་མི་ཉམས་ཡོང་ཡ་ལ་ད་ང་ཚོ་ཅིག་བཙན་བྱོལ་བོད་གཞུང་ངོས་ནས་ཡིན་ན་རེད། ཡང་ན་ཚོགས་པ་ཁག་གི་ངོས་ནས་ཡིན་ན་རེད། ཡང་སྒེར་སོ་སོ་གི་ངོས་ནས་ཡིན་ན་རེད། ཅིག་ཞབས་ཕྱི་ཞུ་ཡ་དང་ཅིག་རོགས་པ་བྱེད་ཡ་དང་ཅིག་ཕར་མཐུན་འགྱུར་ཞུ་ཡ་ཨ་ནི་ག་འདྲ་ག་འདྲ་ཡོད་ན། ད་དེ་གནད་འགག་ཆེན་པོ་ཞིག་རེད། གང་ཟེར་ན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་སྤྱིར་བཏང་མི་རྒྱ་གར་མི་རིགས་ཡིན་པ་བྱས། ཁོ་རང་ཚོ་སྐད་ཡིག་གཞན་པ་ཡོད་པ་བྱས། བོད་སྐད་མ་བརྒྱབ་ན་ཡང་ཁོ་རང་ཚོ་ཐོབ་ཐང་ཡོད་དེ་ངེས་ཅིག་རེད། ཡིན་ན་ཡང་ཁོ་རང་ཚོ་གི་རིག་གཞུང་དང་ང་ཚོ་རིག་གཞུང་གཅིག་པ་རེད་བ། ཁོ་རང་ཚོ་རིག་གཞུང་གི་སྙིང་པོ་དེ་ཚོ་ད་སངས་རྒྱས་ཀྱི་གསུང་བཀའ་འགྱུར་བསྟན་འགྱུར་དེ་ཚོ་རེད་བ། དེ་ཚོ་ཀློག་མ་ཤེས་ན་ཁོ་རང་ཚོ་ལ་གྱོང་གུད་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཁོ་ང་ཚོ་གཅིག་པུ་བསམ་བློ་མ་ཡིན་པ་དེ་ཁོ་རང་ཚོ་ལ་སོ་སོ་གི་ཐུན་མོང་མ་ཡིན་པའི་རིག་གཞུང་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཆེད་དུ་ཨ་ནི་བོད་ཡིག་སྦྱང་དགོས་ཡོད་དང་། ད་དེ་དོ་སྣང་ཡོད་མཁན་ལ་ང་རང་ཚོ་བོད་པ་ཚོ་གིས་ཕར་རོགས་པ་བྱེད་དགོས་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ང་ཚོ་ཁོ་ང་ཚོ་བོད་པ་ཚོ་ལ་ཡིན་ན་ག་ཚོད་ས་ཅིག་དཀའ་ལས་བརྒྱབ་པ་ཡིན་ན་ད་ལྟ་རང་དབང་ལུང་པ་ལ་ཡོད་མ་རེད། མིའི་ལུང་པ་ཡོད་རེད། གཞན་དབང་སྟབས་བསྟུན་རེད། དེ་བྱེད་དུས་ཁོ་ག་རེ་ཐོག་ལ་ཡིན་ན་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་རང་དབང་གི་ལུང་པ་ནང་བསྡད་ཡོད་དུས་དེ་ཚོ་རིགས་ལ་རིག་གཞུང་དེ་ཁོ་རང་ཚོའི་རིག་གཞུང་རེད། དེ་འདྲ་ཡིན་དུས་དེ་ཁོ་རང་ཚོའི་ངོས་ནས་ད་ཤུགས་ཆེ་ཙམ་བརྒྱབ་ཡིན། ད་བྱེད་ཀྱི་ཡོད་རེད། ད་ལ་དྭགས་ནང་ལ་ཡང་དེ་འདྲ་ཤུགས་ཆེན་པོ་ལས་ཀ་བྱེད་ཀྱི་འདུག་བ། ད་མོན་གྱི་ནང་དུ་བ་ཡིན་ན་ཉེ་ཆར་ཁ་ཤས་ཁ་ཤས་ང་ལ་ཐུག་སོང་། ཁོ་ཚོ་ཞེ་དྲག་གི་དེ་སེམས་ཤུགས་ཆེན་པོ་འདུག་བ། དེ་འདྲ་བྱས་དེ་ག་ལེ་ག་ལེ་ཁོ་རང་ཚོ་ཧ་གོ་གི་ཡོད་རེད་བ། ད་འོ་དེ་འདྲ་ཡིན་དུས་བྱས་ཙང་ང་ཚོ་ལས་ལྷག་ཙམ་ཁྱེད་རང་ཚོ་རང་དབང་གི་ལུང་པ་ཡོད་དུས་དེ་གོ་སྐབས་ཆེན་པོ་འདུག་འདི་ཁྱེད་རང་ཚོའི་རིག་གཞུང་རེད། ང་ཚོའི་རིག་གཞུང་རེད། ང་ཚོ་ཐུན་མོང་གི་རིག་གཞུང་རེད། ཡིན་ན་ཁྱེད་རང་ཚོ་ལ་མཐུན་རྐྱེན་ཐོལ་པ་ཅིག་ཡོད་དུས་འདི་ཁྱེད་རང་ཚོ་འདི་ཤུགས་རྒྱག་དགོས་འདུག་ཡང་ང་ཚོའི་ངོས་ནས་རོགས་པ་ག་རེ་བྱེད་དགོས་འདུག་བྱེད་ཀྱི་ཡིན་ཟེར་གྱི་ལབ་ན་ཁོང་ཚོ་དགའ་པོའི་ངང་ནས་དེ་བྱེད་ཀྱི་རེད་བསམ་གྱི་འདུག་ལགས་རེད། ལགས་སོ། ཐུགས་རྗེ་ཆེ། དེ་ང་ཚོ་བོད་པ་གཅིག་པུའི་ཁེ་ཕན་སྐད་ཆ་གང་བཤད་དགོས་མ་རེད། ལགས་སོ། དཔེར་ན་ཕྱི་རྒྱལ་མགོ་སེར་ཡིན་ན་བོད་ཡིག་སྦྱང་གི་འདུག་དེ་སྦྱང་ཡས་དེ་ཁོ་རིམ་པས་རིམ་པས་བཀའ་དང་བསྟན་བཅོས་དེ་ཚོ་ཀློག་ཐུབ་ཡས་བསམ་བློ་བཏང་གི་ཡོད་རེད་བ། ལགས་སོ། དེ་སྐྱོན་གང་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གཅིག་པུ་མ་ཡིན་པ་ཕྱི་རྒྱལ་མགོ་སེར་དེ་ཚོ་ལ་བོད་སྐད་སྦྱང་ག་ཡོང་མཁན་དང་ནང་ཆོས་སྦྱང་ག་ཡོང་མཁན་དོ་སྣང་བྱེད་མཁན་མང་པོ་འདུག་བ། ལགས་སོ། དེ་ཚོ་ལ་ཡང་ང་ཚོ་གི་དེ་དཔེ་དེ་ང་དུས་ཚོད་མེད་ཟེར་ར་བ་ཅིག་ལབ་མ་བསྡད་བྱས་ནས་ལབ་ཡས་དེ་དཔེ་གལ་ཆེན་པོ་འདུག་དཔེར་ན་རྒྱ་ནག་གཞུང་ཡིན་ན་ཁོ་དཔེ་དེ་འཆར་གཞི་བསྒྲིགས་ནས་མེད་པ་བཟོ་ཡས་བྱེད་དགོས་རེད་བ། ལགས་སོ། ད་ང་ཚོ་ཡང་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་ལ་དགའ་བོ་བྱས་ནས་ཡོང་མཁན་དེ་ཚོ་ཡང་ང་ཚོ་ཕར་རོགས་པ་བྱས་ན་བྱེད་མ་ཐུབ་ན་ད་ང་ཚོ་འཐུས་ཤོར་རེད་བ། ལགས་སོ། ང་ཚོ་གི་ཆབ་སྲིད་བཙལ་ནས་གལ་ཆེ་གི་ཡོད་མ་རེད། རེད་བ། ལགས་སོ། དེ་བྱེད་དུས་དེ་ང་ཚོ་འགན་ལེན་ནས་བྱེད་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་ད་ཕྱི་རྒྱལ་ལ་བོད་པ་སྐྱབས་བཅོལ་བ་མང་པོ་ཅིག་ཡོད་རེད། ད་དེ་གི་ཅིག་མི་ཐོག་ད་མང་པོ་ཅིག་ཡ་སྐྱེ་འཕེལ་བྱུང་བཞིན་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ཁོ་རང་ཚོ་ལ་ཕ་གི་ད་སོ་སོའི་ཁྱིམ་ནང་ནས་མར་ཕྱི་ལོགས་ལ་ཕེབས་ཚར་རྗེས་ལ་ད་བོད་ཀྱི་སྐད་ཡིག་ཅིག་བེད་སྤྱོད་གཏོང་ཡོང་ས་རྩ་བ་ནས་མེད་དེ་ཡང་ཁོར་ཡུག་གནས་སྟངས་དེ་འདྲ་ཅིག་ཡིན་པ་ཡིན་ཙང་། ད་དེ་གི་སྤུ་གུ་དེ་ཚོ་ཅིག་མ་འོངས་པ་ན་ད་མི་ཐོག་གཅིག་གཉིས་འགྲོ་ན་དཔེ་མ་སྲིད་པའི་ད་ང་ཚོ་བོད་ཀྱི་སྐད་ཡིག་དེ་རིག་གཞུང་དང་འདི་གི་དེ་བདག་པོ་ཅིག་ཧ་ལས་པའི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་། ད་ཕྱི་རྒྱལ་ལ་ཨ་ནི་ཅིག་འཚར་ལོངས་བྱུང་བའི་ད་ཅིག་ལོ་ཆུང་ཆུང་དེ་གི་རིགས་དེ་ཚོ་ལ་བོད་ཀྱི་སྐད་ཡིག་ཉར་ཚགས་བྱེད་ཡག་གི་ཐབས་ལམ་ནི་ཡག་ཤོས་ག་འདྲ་ག་འདྲ་ཡིན་ན། ད་དེ་དཔེར་ན་ང་ཕྱི་རྒྱལ་ཐེངས་མང་པོ་འགྲོ་མྱོང་། ཨ་ནི་ཁོ་ཚོ་གི་གཟའ་མཇུག་གི་སློབ་གྲྭ་དེ་འདྲའི་ལ་ཡང་སྐད་ཆ་བཤད་ཡག་ཤོག་ཟེར་འགྲོ་མྱོང་། དེ་བྱེད་དུས་ཁྱེད་རང་གསུང་ཡས་དེ་བདེན་པ་རེད། དཔེར་ན་ད་བོད་རིགས་བོད་པ་ཅིག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་གི་གཟའ་མཇུག་གི་སློབ་གྲྭ་ཟེར་ར་བོ་ད་དེ་འདྲའི་ལབ་ཡས་བྱས་ནས་ད་དེ་ནང་ལ་བོད་པ་མང་པོ་དང་བླངས་ཐོན་ནས་ལབ་ཀྱི་ཡོད་རེད། ཡང་ཁྲ་ལ་ཁྲིམས་དཔོན་གྱི་ཞབས་ལ་རེ་ཅིག་ཕུལ་ནས་ལབ་མཁན་དེ་འདྲ་ཡོད་རེད། གང་ལྟར་བོད་པ་ཚོ་གིས་ཧུར་ཐག་པར་ཐག་བྱེད་ཀྱི་ཡོད་རེད། ད་ཡིན་ན་ཁོར་ཡུག་གི་རྐྱེན་པས་ད་འདི་ཁྱེད་རང་གསུང་བ་ནང་བཞིན་རེད། ཁོ་གཟའ་མཇུག་གཅིག་མ་གཏོགས་ཡོད་མ་རེད། གཟའ་མཇུག་དེ་ཡར་ལབ་སྟངས་མཁས་པ་ཅིག་མ་བྱུང་ན་སྤུ་གུ་ཡོང་གི་མ་རེད་བ། ཉོབ་འགྲོ་གི་རེད་བ། དེ་ནི་ཉི་མ་ལྔ་འཛིན་གྲྭ་ཚུགས། ཨ་ནི་གཟའ་སྤེན་པ་ཉི་མ་གུང་སེང་སྐབས་དེ་འཛིན་གྲྭ་ཚུགས་དགོས་རེད་ཟེར་དུས་དེ་གཅིག་ང་གིས་དེ་སྐད་ཆ་བཤད་མྱོང་། དེ་དཔེ་དེ་སྤུ་གུ་དགའ་པོའི་ངང་ནས་ཡོང་དགོས་ཡས་ཅིག་བཟོས་མ་ཐུབ་ན་ཁག་པོ་རེད། ལབ་བྱས་ནས་ད་དུས་ཚོད་ཁོ་ངས་གཅིག་པུ་བཤད་པ་གང་མ་རེད། ད་གཞན་དག་མང་པོ་གིས་དོ་སྣང་ཡོང་གི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་རེད། བྱེད་དུས་འདི་ཞེ་དྲག་གི་ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཡས་ཅིག་རེད། ད་ཡིན་ན་ཡང་མཁས་པ་ཁ་ཤས་གསུང་ཚུལ་བྱས་ན་ཡང་དེ་འདྲས་ཀྱི་ཕྱི་ལོགས་ལ་ཕར་ཕྱིན་རྗེས་སོ་སོ་གཅིག་པུ་ད་བོད་པ་ཉུང་ཤས་མ་གཏོགས་མེད་ས་ཅིག་ཆགས་ཡོང་དུས་གཞི་ནས་ཁོ་རང་ཨ་རུ་ཐེར་འདོན་འདྲ་བོ་ཅིག་བྱས་ནས་རེད་བ། ད་ང་ཁ་ཁ་རེད་འདུག་བ། ད་ང་རང་གི་རིག་གཞུང་དང་ཅིག་དོ་སྣང་མ་བྱས་ན་འགྲིག་གི་མི་འདུག་བ་བསམ་བྱས་ནས་ཁ་ཚུར་ལོག་ནས་དོ་སྣང་ཆེ་རུ་འགྲོ་ཡས་ཅིག་ཡོང་གི་རེད་ཟེར་ལབ་ཀྱི་འདུག་བ། དེ་བྱེད་དུས་ད་རིག་གཞུང་སྤྱིར་བཏང་གི་རིག་གཞུང་ཉར་ཚགས་བྱས་དེ་འདྲའི་ལ་ད་རིམ་པས་རིམ་པས་དོ་སྣང་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ན་སྐད་ཡིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་ཚོ་ཡང་སྦྱང་ཡས་ཀྱི་གོ་སྐབས་རག་མ་རག་དེ་འདྲའི་གི་ད་ཉམས་ཆག་དེ་འདྲ་ཆེན་པོ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ཅིག་དུས་ཚོད་གང་ཡོང་ལ་འབད་རྩོལ་བྱས་ནས་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ད་དེ་ལས་ལྷག་ས་ཅིག་གི་ཨ་ནི་ལོ་གཞོན་པ་དེ་ཚོ་ལ་ཁ་སང་ཉེ་ཆར་རང་ཕྱི་རྒྱལ་ནས་དེ་འདྲའི་སྐོར་ལ་ང་ལ་སྐད་ཆ་དྲི་མཁན་ཁ་ཤས་ཅིག་བོད་པ་ཁ་ཤས་ཅིག་སླེབས་སོང་། དེ་དུས་ང་ཚོ་ད་དེ་བའི་ལོ་གཞོན་པ་དེ་ཚོ་ཁོ་ ལོ་ཆེ་ཆུང་ལ་དཔག་པའི་འཆར་གཞི་ཡག་པོ་ཅིག་བཟོས་ནས། དཔེར་ན་ལོ་ཆུང་ཆུང་ཡིན་ན་ཊི་སི་ཝི་དེ་པར་བཏང་ཡོད་ས་འདུག་དེ་ལས་གང་ཚོད་ཆེན་པོ་ཡིན་ན་ཡང་དེ་ད་མཐོ་སློབ་འདི་རེད། དཔེ་མཛོད་ཁང་རེད། ཝ་ར་ཎ་སི་རེད། ད་མང་པོ་འདུག་བ། ས་ཆ་དེང་སང་སྟབས་ཡག་ནས་མང་པོ་འདུག་བ། དེ་ཚོ་ནང་ལ་ཡོང་ནས་ཁོ་ཟླ་བ་གཅིག་གཉིས་གཅིག་ལ་དཔེ་དེ་ཨིན་ཊེན་སིབ་ཟེར་ཏེ་ཞིབ་ཚགས་པོ་བསླབ་ཡས་ཅིག་ཁོ་བོད་ཡིག་སྦྱངས་ནས་སྤྲོ་བ་སླེབས་ཐུབ་ཡས་དེ་འདྲས་ཀྱི་ང་ཚོ་འཆར་གཞི་བཟོས་ནས་བསླབ་ན། ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་རྩ་བའི་ཁོ་བོད་པ་རེད་དེ་ཡོད་རེད་བ། རེད་དུས་ཁོ་རང་གི་འགན་འདྲ་བོ་ཅིག་ཁོ་རང་མཐོང་ཡོང་གི་རེད་བ། ད་དེ་ཁོ་གཞན་དག་མ་བྱུང་ན་ཟླ་བ་གཅིག་གཉིས་ནང་ལ་ཁོ་སྤྲོ་བ་ཅིག་སྐྱེས་ནས་ཅིག་སླེབས་ཐུབ་ན། ཨ་ནི་ཁོ་ག་ལེ་ག་ལེ་ཁོ་རང་སྦྱངས་ན། ཨ་ནི་ཕྱི་རྒྱལ་མགོ་སེར་འདི་ཚོ་དཔེ་ཆུང་དུས་ནས་ཕྱི་རྒྱལ་ལ་འཚར་ལོངས་བྱེད་ཆོག་རེད། ཟླ་བ་ཁ་ཤས་བསྡད་ནས་མི་བོད་སྐད་ཡག་ཐག་ཆོད་རྒྱབ་ཡོང་གི་དེ་འདྲ་འདུག་བ། མཁས་པ་ཆགས་བསྡད་མཁན་དེ་འདྲ་འདུག་བ། དེ་བྱེད་དུས་ཁོ་ཡང་ཅིག་དེ་འདྲའི་གོ་སྐབས་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཉེན་ཁ་ཚ་བོ་ཞེ་དྲག་རེད། གཟབ་གཟབ་མ་བྱས་ན་ལ་རེད། ལགས་སོ། དེ་ནས་ད་ད་ལྟ་ང་ཚོ་ད་ལྟའི་སྐབས་སུ་ད་བོད་ཀྱི་སྐད་ཡིག་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དཀའ་ངལ་འདི་སེལ་ཡག་གི་ཆེད་དུ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། ཡང་ན་ད་ཚོགས་པ་སྒེར་སོ་སོའི་ངོས་ནས་ཡིན་ན་རེད། ཡང་བོད་པ་སྒེར་སོ་སོའི་ངོས་ནས་ཡིན་ན་རེད། འགན་འདྲ་བོ་ག་རེ་ག་རེ་ལེན་དགོས་ན་ཅིག་དེའི་ཐོག་ལ་ད་ང་ཚོས་ལས་ཀ་འདྲ་བོ་ག་རེ་ག་རེ་བྱས་འདུག་དགོངས། ད་དེ་རྣམ་གྲངས་མང་པོ་བྱེད་དགོས་རེད། གང་ཟེར་ན་ད་སྐད་ཡིག་འདི་གནས་དང་མ་གནས་འདི་ཨ་ནི་ང་ཚོ་བོད་པའི་སྤྱི་བཏང་རིག་གཞུང་དང་ཆོས་འདི་གནས་མ་གནས་འབྲེལ་བ་ཡོད་དེ་ངེས་ཅིག་ཆགས་བསྡད་ཡོད་རེད། ཉེན་ཁ་ཆེན་པོ་ཞིག་ཡོད་རེད་བ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ད་ང་ཚོ་སྒེར་གྱི་ངོས་ནས་ཡིན་ན་བོད་ཡིག་བྲིས། བོད་ཡིག་ཀློག་བོད་སྐད་རྒྱབ་ཟེར་ད་ང་ཚོ་ནམ་རྒྱུན་ལབ་བསྡད་ཤེས་བ། འོ་དེ་རེད། གཞུང་གི་ངོས་ནས་ཡིན་ན་ཡང་འདི་བྱས། ཨ་ནི་ལྷག་པར་དུ་ང་ཚོ་བོད་པ་ནང་ཕན་ཚུན་ཡི་གེ་བཏང་དུས། སྐད་ཆ་བཤད་དུས། བོད་སྐད་གང་ཐུབ་ཐུབ་བོད་སྐད་རྒྱབ། མ་མཐའ་ལ་སོ་སོ་ཚོ་ད་གིན་ངས་ལབ་པ་ནང་བཞིན་ཞུ་དག་བཏང་ནས་ཅི་སྟེ་ངེས་མེད་དེ་བ་ཅིག་གོ་གནས་སྟངས་དང་ཡང་གོ་གསལ་པོ་སྤྲད་དང་དེ་འདྲས་ཀྱི་མཉམ་དུ་ཡང་ཨིན་ཇི་ཚིག་དེ་འདྲས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་ཡང་ཁོ་ཁྱད་པར་མི་འདུག་དེ་འདྲས་ང་ཚོ་གུ་དོག་པོ་བྱེད་དགོས་མ་རེད་དེ། ཡིན་ན་ཡང་ཁོ་སོ་སོས་ལབ་བསྡད་ཡས་དེ་བོད་སྐད་སྒང་ལབ་ཟེར་ན་ལབ་ཐུབ་ཡས་ཅིག་ཡོད་ནས་ཨ་ནི་ལབ་དགོས་རེད་མ་གཏོགས་བོད་སྐད་རྩ་ནས་མ་ཤེས་ནས་ཨ་ནི་ལབ་བསྡད་ན་ད་དེ་ནོར་འཁྲུལ་ཆེན་པོ་རེད། དེ་བོད་ཡིག་ཤེས་ཐུབ་དགོས་རེད། དེ་ག་ནང་བཞིན་ང་ཚོས་ད་ཚོགས་པ་སྐྱིད་སྡུག་དང་སྒེར་ག་འདྲས་ཅིག་ཡིན་ན་ང་ཚོ་ཕན་ཚུན་གཅིག་གིས་ཡི་གེ་བཏང་དུས། ད་ཡི་གེ་དེ་ཡིན་གཅིག་མིན་གཅིག་ཨིན་ཇི་དང་སྐད་ཡིག་གཞན་དག་སྒང་ལ་ཡང་ཁོ་རྒྱུ་མཚན་བསྟན་ནས་ཡིག་འཇོག་བྱེད་དགོས་ཡས་ཅིག་ཡིན་ན་ད་ཁག་མི་འདུག་བ། དེ་མེད་ན་ཡིན་གཅིག་མིན་གཅིག་བོད་ཡིག་བྲིས་རོགས་བྱེད། ད་འདི་ཁྱེད་རང་ཚོ་གིས་འབོད་སྐུལ་བྱེད་ཀྱི་ཡོད་ཀྱི་རེད། དེ་ང་ཚོ་དཔེར་ན་ང་ཚོ་སུ་རེ་བ་ཡིན་ན་ད་འབོད་སྐུལ་ཐེངས་ཁ་ཤས་བྱས་མྱོང་། དེ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཨོ། དེ་མ་བྱས་ན་ཨ་ནི་དེང་སང་དཔེ་དེ་ཕྱི་རྒྱལ་གྱི་ད་འཕྲུལ་ཆས་ཟེར་ན་རེད། ཚན་རིག་ཟེར་ན་རེད། དེ་ཚོ་ཤུགས་ཆེན་པོ་རེད་བ། ཚོང་གི་ཆ་ནས་དཔེ་ཤུགས་ཆེན་པོ་རེད། ང་ཚོ་ཚོང་གི་དེ་འདྲའི་ཤུགས་ཆེན་པོ་འགྲོ་ཡ་ཡོད་མ་རེད། སྐད་ཡིག་དང་དེ་ཚོ་ཁྱབ་སྤེལ་བྱེད་ཐབས་ལམ་གཅིག་ཚོང་དང་དེ་ཚོ་རེད། དེ་ཚོ་ང་ཚོ་ཤུགས་ཆེན་པོ་ཟེར་ག་ཡོད་མ་རེད། ཨ་ནི་འཕྲུལ་ཆས་དེ་ཚོ་ཀམ་པུ་ཊར་ཡིན་ན་དེ་ཚོ་ཏག་ཏག་ཨིན་ཇི་རང་རྒྱབ་ཡས་ཀྱི་སྟབས་བདེ་པོ་ཞེ་པོ་བཟོས་བཞག་ཡོད་རེད། ད་སྟབས་ཡག་ནས་ད་གིན་ཁྱེད་རང་ལབ་པ་ནང་བཞིན་རེད། བོད་ཡིག་དེ་ད་ཀམ་པུ་ཊར་ནང་རྒྱབ་ཡས་ཡོད་རེད་དེ། ཡིན་ན་ཨིན་ཇི་ནང་བཞིན་གྱི་ཡང་སྟབས་བདེ་པོ་གཅིག་དེ་རང་མེད་དེ་གི་འདྲ་པོ་ཅིག་རེད་བ། རེད་དེ་ཡོད་རེད། ཨ་ནི་ལྷག་པར་དུ་ཀམ་པུ་ཊར་ནང་རྒྱབ་མཁན་མི་དེ་ཁོ་རང་མང་ཆེ་བསམ་བློ་བཏང་སྟངས་ཨིན་ཇི་སྐད་རེད། གང་ལ་གང་འཚམ་སླེབས་བསྡད་ཀྱོག་ཁོར་ཡུག་རྐྱེན་པས། སྐད་ཆ་བཤད་དུས་དེ་བཤད་བདེ་བ། བྲིས་དུས་དེ་བྲིས་བདེ་བ་ཡོད་དུས་ཨིན་ཇི་ཁོ་རང་བྲིས་བཞག་འདུག་བ་ཚང་མ། རེད་དེ། ཡོན་ཏན་གང་ལ་གང་འཚམ་ཡོད་མཁན་དེ་ཚོ་གིས་དེ་འདྲའི་བྲིས་ཤོར་གི་འདུག་བ། ཁོ་སྟབས་བདེ་ཡ་ཡོད་ཙང་དེ་བྱེད་འདུག་བ། ད་དེ་སྐུ་མཁྱེན་མ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་བོད་ཡིག་བྲིས། ནོར་ན་ཁྱད་ཡོད་པ་རེད། ནོར་ན་ཁོ། ནོར་བ་ཅིག་ཧ་གོ་ན་ཡར་རྒྱས་འགྲོ་གི་རེད་བ། དང་པོ་ནས་མ་འདོམས་ན་ཁོ་སངས་རྒྱས་ས་རེད། དེ་དཀའ་ངལ་ཁྱད་མི་འདུག་རེད་བ། ཁོ་ཁ་ཤས་ནོར་གི་འདུག་ང་ཡོང་ས་མ་རེད་ཟེར། དེ་འདྲའི་ཆོ་ཆུ་ནས་མེད་པའི་སྐད་ཆ་རེད། རེད་བ། དེ་འདྲ་རེད། ལྷག་པར་དུ་ད་དེང་སང་ཀམ་པུ་ཊར་བེད་སྤྱོད་བཏང་ནས་ད་བོད་ཡིག་བྲིས་མཁན་ད་སྐྱོ་བོ་ཞེ་པོ་བྲིས་འདུག་བ། ཡིག་གཟུགས་དེ་ཚོ་དཔེ་དེ། དེ་ཚོ་དངོས་གནས་བྱས་ན་བསམ་བློ་ཅིག་བཏང་ནས་བོད་ཡིག་བྲིས་ཁོ་རང་སྒྱུ་རྩལ་རེད། ཨིན་ཇི་སྐད་མ་སོང་ན་ཨར་ཊི་རེད། བྱེད་དུས་དེ་དགའ་ཞེན་སྤྲོ་ཞེན་བྱས་ནས་དཔེ་དེ་རི་མོ་སྙིང་རྗེ་བོ་ཅིག་བྲིས་ཡོད་པའི་བསམ་བློ་འཁྱེར་ནས་བྲིས་ཐུབ་ན་རེད་བ། ཕྱི་རྒྱལ་མགོ་སེར་ཚོ་མཚམས་མཚམས་ཁྱད་མཚར་བོ་རེད་ད། གཅིག་ག་ཀློག་མ་ཤེས་ན་ང་ཚོ་བོད་ཡིག་སྙིང་རྗེ། Wow, it looks so beautiful ལབ་ཀྱི་འདུག་ཁོང་ཚོ་བསྔགས་བརྗོད་བྱེད་ཀྱི་འདུག་བ་དངོས་གནས། ཧོ། དེ་འདྲ་བྱེད་དུས་དེ་ང་ཚོ་སྒྱུ་རྩལ་གྱི་བསམ་བློ་བཏང་ནས། དཔེར་ན་ང་ཆུང་ཆུང་སྐབས་ལ་དེ་འདྲ་བྱས་མྱོང་། ད་ངས་ཉམས་མྱོང་བཤད་ན། ད་བོད་ཡིག་བྲིས་དགོས་ར། ང་ཚོ་དུས་དུས་བོད་ཡིག་ཤེས་བྲིས་དགོས་རེད། བྲིས་དགོས་དུས་དེ་ནི་ཡིག་གཟུགས་ཡག་པོ་མ་ཡོང་དུས་ད་ཡག་པོ་ཡོང་ངེས་བྱེད་དུས་དེ་ངས་དཔེ་དེ་སྨྱུ་གུ་ཁོ་ར་ས་ལ་བརྡབས་ནས་དེ་སྨྱུ་གུ་ཁ་དེ་བཅག་མྱོང་། མཚམས་མཚམས་ཡི་གེ་ཡག་པོ་ཡོང་དུས་དམར་པོ་དེ་སྔོན་པོ་བྲིས་ན་ཡག་པོ་མི་འདུག་དམར་པོ་བྲིས་ན་ཏོག་ཙམ་ཡག་ག་ཡོང་མཁན་འདྲ་ཞིག་འདུག་བསམ་བློ་ཁྱད་པར་རེད་བ། ཡག་ག་དེ་ཡོང་གི་མ་རེད་བ། ཚོས་གཞི་བརྗེས་ནས་བྲིས་ཡས་བཟོ་འདྲ་བོ་དེ་འདྲ་བྱེད་ཡོང་དུས་ད་ཁོ་སྒྱུ་རྩལ་རང་ཆགས་འགྲོ་རེད་བ། འོ་དེ་འདྲ་བྱས་ན་ག་རེ་ཟེར་དགོས་རེད། ཁོ་དཀའ་ངལ་གང་ཡང་ཡོད་མ་རེད། དཀའ་ངལ་གང་ཡང་ཡོད་མ་རེད། ད་དང་པོ་ནས་ངས་ཡོང་ས་མ་རེད་ཟེར་བྱས་ནས་བསམ་བློ་བཏང་བསྡད་ཡས་ཞིག་འདུག་བ། འོ་ད་དེ་ནོར་གི་ཡོད་རེད། འོ་དེ་མེད་ན་ང་ཚོ་ཡི་གེ་འདི་ད་ཕྱི་རྒྱལ་དེ་འདྲའི་མགོ་སེར་དེ་འདྲའི་བོད་སྐད་སྦྱང་མཁན་མང་པོ་ཅིག་གིས་ང་ཡི་ཁ་ཤས་ཅིག་ཐུག་མྱོང་། དེ་ཚོ་ཟེར་གི་འདུག་ཨ་མ་ཟེར་གི་འདུག་བོད་ཡིག་འདི་ད་བོད་སྐད་ད་བོད་ཡིག་འདི་ད་དེ་འདྲའི་ཡག་པོ་ཅིག་རེད་ཤག་སྐད་ཡིག་དེ་འདྲའི་རྒྱུ་མཚན་ལྡན་པ་རེད་ཤག Very logical ཟེར་གྱི་པས་མགོ་གཡུག་ནས་ཧང་སང་སང་བྱེད་ཀྱི་འདུག་བ། ཨ་ནི་གཞས་བཏང་མཁན་མང་པོ་འདུག་བ། ཁྱེད་ཀྱིས་བོད་སྐད་རང་ལ་གཞས་བཏང་མཁན་འདུག་བ། དེ་འདྲ་བྱེད་དུས་ད་ང་ཚོ་ངོ་ཚ་གི་འདུག་དངོས་གནས་བྱས་ན། རེད་བ། ཨ་ནི་གཏིང་ཟབ་ཙམ་བསམ་བློ་བཏང་ན་ནི་སོ་སོའི་དཔེ་ཅིག་གཏེར་ཁ་དང་རྒྱལ་ཁབ་དང་ད་གང་ཚོ་ཡོད་ཚད་འཕྲོག་བཅོམ། རེད་བ། མི་བསད། ད་རྟ་རྒྱས་ཟེར་བ་རེད། མི་བསད་རྟ་རྒྱས་ལུང་པ་ཡོངས་རྫོགས་དཔེ་དེ་ཧ་ལམ་དག་པའི་ཞིང་ཁམས་ཚོ་རེད་བ། ཡོད་དེ་ངེས་ཀྱི་གཏེར་ཁ་ཕུན་སུམ་ཚོགས་པ་ཡོད་དེ་ངེས་དཔེ་དེ་ཤིང་ནགས་དང་ཆུ་དང་ད་ག་རེ་ཡིན་ན་ཕུན་སུམ་ཚོགས་པ་ཡོད་དེ་ངེས་ལུང་པ་གཅིག་མི་བདག་བདག་ཏུ་བཟུང་། བདག་པོ་སྒོ་ཕྱིར་ཕུད་ཟེར་ལབ་པ་ནང་བཞིན་བྱས་ནས་ཐོབ་ཐང་གཅིག་ཀ་མེད་པ་ལ་སུས་བཙན་འཛུལ་བྱས་བྱས་རེད་བ། འབུ་ཆེ་ཆུང་ཆུང་བ་བཟོས་ཟེར་དེ་རེད། དེ་འདྲ་བཙན་འཛུལ་བྱས་བྱས་ནས་ང་ཚོ་ཕུད་ནས་རེད་བ། ད་ད་དུང་དཔེ་ཁ་ཆག་ཆག་བྱས་ནས་བོད་རྒྱ་ནག་ཆ་ཤས་རེད་ཟེར་ནས་དེ་དཔེ་དེ་དེ་རྒྱལ་ཁབ་གཞན་དང་ཐེ་བྱུས་བྱས་ནས་འགྲིག་གི་མ་རེད་ཟེར་ཧམ་པ་རི་ར་ཅིག་བཤད་ནས་ད་ལྟ་ངོ་ཚ་མེད་ཅིག་བསྡད་བསྡད་ཀྱི་འདུག་བ། བསྡད་བསྡད་དུས་ང་ཚོ་གིས་གཞན་དག་མ་བྱུང་ན་ཡང་སོ་སོ་གི་ཡིན་བསྡད་པ་དེ་ཡག་པོ་ཅིག་བདག་པོ་རྒྱབ་མ་ཐུབ་ན་ད་ང་ཚོ་བློ་ཁོག་ཆུང་དྲགས་རེད། འཇོན་ཐང་མེད་དྲགས་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་དཔེ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་རེད། ཁོ་རྒྱ་མི་ལ་ང་ཚོ་བརྣབ་སེམས་གནོད་སེམས་བྱས་ནས་ཚིག་སྡུག་པ་ལབ་དགོས་ཡ་གལ་ཡོད་མ་རེད་དེ། ཡིན་ན་རྒྱ་མི་གིས་ང་ཚོ་རིག་གཞུང་རྩ་མེད་བཏང་ཡ་གི་ལས་ཀ་ཇི་ཙམ་གྱིས་བརྩམས་པ། དེ་དང་ཆ་མཉམ་པ་ཅིག་མ་བྱུང་ན། དེ་ལས་ལྷག་པ་མ་བྱུང་ན། དེ་དང་ཆ་མཉམ་པ་ཅིག་ང་ཚོ་རང་དབང་ལུང་པར་བསྡད་མཁན་གྱི་འབད་བརྩོན་བྱས་ནས་ཨ་ནི་རིག་གཞུང་གི་ལ་རྒྱ་སྐད་ཡིག་གི་ལ་རྒྱ་དེ་གོང་མཐོར་འདེགས་ཐུབ་ཡ་དེ་ང་ཚོ་ལས་ཀ་བྱེད་ཐུབ་ན། ད་ཕོ་རྒོད་ཟེར་དེང་སང་ཕོ་རྒོད་དང་མོ་རྒོད་ཟེར་ཞེ་པོ་བྲིས་འདུག་བ། ད་ཕོ་རྒོད་ཟེར་འོ་ད་དེ་འདྲ་ཅིག་ལ་ཟེར་དགོས་ས་རེད་ངས་བལྟས་ན། ད་དེ་མ་བྱུང་ན་ང་ཚོ་ད་སྙིང་རྩ་རུལ་ས་རེད། ད་དྲང་པོ་བཤད་ན། ག་རེ་ཟེར་ན་རང་དབང་ལུང་པ་ལ་ད་ཏོག་ཙམ་དཀའ་ལས་བརྒྱབ་ཡིན་ཟེར་གྱི་མ་གཏོགས་ཀྱི་སྲོག་ནི་བློས་བཏང་མི་དགོས། རེད་བ། དངོས་གནས་དྲང་གནས་ད་དེ་འདྲས་ཅིག་གི་དཀའ་ལས་བརྒྱབ་མ་ཐུབ་ན་ག་འདྲས་ཁ་གཏད་ཆོག་གི་རེད། རེད་བ། ང་ཚོ་དཔེར་ན་བཀའ་དང་བསྟན་བཅོས་འདི་ཚོ་བསྒྱུར་བཞག་པ་འདི་ཚོ་བསམ་བློ་བཏང་ན་དཔེ་དེ་ལུས་ལོངས་སྤྱོད་སྲོག་དང་བཅས་པ་དཔེ་དེ་ཕངས་མེད་དུ་བཏང་ནས་རེད་བ། ཅིག་གི་ལོ་ཙཱ་བ་རིན་ཆེན་བཟང་པོ་རྣམ་ཐར་མཇལ་བ་ཡིན་ན་རེད་ད། དེ་ནས་ག་རེ་ཟེར་བ་ང་ཚོ་ཐུ་མི་སམ་བྷོ་ཊ་དང་དེ་མཉམ་དུ་མི་སྟོབས་ན་དེ་ཡོང་དུས་ད་ཁོང་ཚོ་ཁོང་གཅིག་གཉིས་ཀྱི་མ་གཏོགས་ཚང་མ་ལམ་ཁ་ལ་སྲོག་ཕྱིན་པ་དང་ཤི་བ་དེ་འདྲས་བྱུང་། དེ་འདྲས་བྱས་ནས་དཔེ་དེ་ཨ་ནི་རྒྱལ་པོ་དེ་ཚོ་གིས་དཔེ་དེ་ནོར་དེ་ཚོ་གསེར་དེ་ཚོ་ཕངས་མེད་བཏང་ནས་དཀའ་བ་སྤྱད་བཞག་ནས་ད་ད་ལྟ་བོད་པའི་ནང་ལ་བཀའ་འགྱུར་བསྟན་འགྱུར་དང་དེ་ཚོ་བྱས་བྱས་ནས་འཛམ་བུ་གླིང་སུ་ལ་ཡིན་ན་ཡང་ཆོས་དང་རིག་གཞུང་ཆ་ནས་མགོ་སྒུར་མི་དགོས་པ་བྱས་ནས་ངོམ་ཆོག་པ། ཕྱི་རྒྱལ་མི་ཚང་མ་དཔེ་མགོ་སྒུར་ནས་དགེ་བཤེས་ལགས་ཟེར་ག་ཅིག་རེད་བ། ཆོས་ཉན་ནས་དགའ་པོ་བྱེད་བསྡད་ས་དེ་འདྲས་ཅིག་ང་ཚོ་བཟོས་བཞག་ཡོད་རེད་བ། ད་འདི་དཀའ་ལས་བརྒྱབ་ནས་དེ་ག་བཟོས་བཞག་པ་འདི་ཡང་ང་ཚོ་རང་དབང་བསྡད་མཁན་ལུང་པ་རང་དབང་ལུང་པར་བསྡད་མཁན་གྱི་ཏོག་ཙམ་ཅིག་དཀའ་ལས་བརྒྱབ་ནས་བདག་པོ་རྒྱབ་མ་ཐུབ་ན་ད་སྙིང་རྩ་རུལ་རེད་ཟེར་བ་ངས་ད། ད་ང་ཚོ་མ་འཇོན་རེད་ཟེར་བ། དེ་འདྲས་བྱེད་དུས་ང་ཚོ་དེ་ཡིན་གཅིག་མིན་གཅིག་གི་བོད་ནང་གི་དཀའ་ངལ། ཨ་ནི་རྒྱ་མི་གིས་ག་རེ་ཟེར་མནར་གཅོད་ག་རེ་བྱེད་ཀྱི་ཡོད་མེད་ད་ད་ལྟ་བྱེད་བསྡད་ཀྱི་ཡོད་རེད་བ། བོད་ཡུལ་དེ་རྒྱ་ཡུལ་ལ་བསྒྱུར། ད་བོད་ཀྱི་རྒྱ་གར་གྱི་ས་མཚམས་དེ་ཚོ་ཚང་མ་ནང་ལོགས་ལ་རྦད་དེ་ཡུལ་མི་དེ་ཚོ་ཕར་ཚུར་ཕུད་རེད་བ། དམག་གི་གྲ་སྒྲིག་བྱེད་ས་བཟོས། དེ་འདྲས་བྱས་ནས་ད་བསྡད་བསྡད་ཡོད་རེད་བ། བསྡད་བསྡད་དུས་ད་ལྷག་པར་དུ་རིག་གཞུང་ཁོ་རང་རྩ་མེད་བཏང་ཡག་གི་ལས་ཀ་བྱེད་བསྡད་དུས་ད་ང་ཚོ་ཏོག་ཙམ་ཅིག་མ་བྱས་ན་འགྲིག་གི་ཁོ་རང་མི་འདུག་བ། དེ་འདྲས་བསམ་བློ་བཏང་ནས་ཏོག་ཙམ་ཅིག་སྤྱིར་བཏང་གི་སྐད་ཡིག་རིགས་བདག་པོ་རྒྱག་ཡག་གི་ཐབས་ལམ་མང་པོ་ཡོད་རེད་དེ། ཐབས་ལམ་གལ་ཆེ་ཤོས་གཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ག་འདྲ་ཅིག་སྲུང་སྐྱོབ་བྱེད་དགོས་བསམ་གྱི་ཡོད་ན་ཡང་ཏོག་ཙམ་ཅིག་ངར་འདྲ་ཅིག་དགོས་རེད་མི་ལ། རེད་བ། ཁོ་ངར་འདྲ་ཅིག་བྱས་ནས་འདི་བྱེད་ཀྱི་ཡིན་བསམ་པའི་གི་སེམས་ཤུགས་འདྲ་ཅིག་ཏོག་ཙམ་མེད་ན། ཡོང་གི་ཡོད་མ་རེད། ང་ཚོ་ཨིན་ཇིན་མེད་ན་མོ་ཊ་འགྲོ་གི་མ་རེད་བ། ག་ཚོད་འབུད་རྒྱག་བཏང་ན། དེ་འདྲ་ཅིག་དྲན་གྱི་འདུག་གི། ཨོ་དེ་འདྲ་ཅིག་དྲན་གྱི་འདུག་ང་ཚོ་ཐུགས་རྗེ་གནང་ལ། ད་ང་ཚོའི་དྲི་བ་དེ་འདྲ་ཅིག་ཡིན། ཨ་ནི་དེའི་ཐོག་ལ་ད་རྒན་ལགས་ཀྱི་ངོས་ནས་ང་ཚོའི་དྲི་བ་ནང་ལ་མ་ཚུད་པ་ཡང་ནམ་རྒྱུན་ནས་རྒན་ལགས་ཐུགས་ལ་ཡོད་པ་ཡང་ཅིག་ང་ཚོ་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཐོག་ལ་ཅིག་འདི་འདྲ་ཅིག་ཤེས་ཐུབ་ན་ཡང་ན་འདི་འདྲ་ཅིག་བྱེད་ཐུབ་ན་ནི་ཡག་པོ་འདུག་དགོངས་ཡ་ཡང་ང་ཚོའི་དྲི་བ་ནང་ལ་མ་ཚུད་པ་དེ་འདྲས་ནི་རྒན་ལགས་གསུང་རྒྱུ་ཡོད་ན་གསུང་རོགས་གནང་། ད་དམིགས་བསལ་གྱི་བཤད་རྒྱུ་ད་ལྟ་ངས་མཐའ་སྡོམ་དེ་གོང་དུ་ཞུས་ཚར་བ་དེ་མཐའ་སྡོམ་འདྲ་བོ་ཅིག་ཆགས་སོང་། དམིགས་བསལ་བཤད་ཡ་མི་འདུག་དེ་ཡིན་ན་ང་ཚོས་ག་རེ་བསམ་བློ་བཏང་དགོས། ཕྱོགས་གཅིག་ནས་ང་ཚོ་སྐྱབས་བཅོལ་ཆགས་བྱས་ནས་དཀའ་ངལ་ཁག་པོ་ཆགས་རེད་དེ། ཕྱོགས་གཅིག་ནས་ང་ཚོའི་བོད་པའི་རིག་གཞུང་དང་སྐད་ཡིག་དེ་མེད་པ་ཆགས་འགྲོ་ཡས་ཉམས་འགྲོ་ཡས་ཀྱི་གོ་སྐབས་དཀའ་ལས་ཁག་པོ་ཅིག་སྐབས་ལ་ང་ཚོས་འབད་བརྩོན་ཅིག་བྱས་ན་དེ་སྲུང་སྐྱོབ་བྱེད་ཐུབ་ཡས་དང་དེ་བདག་པོ་རྒྱབ་ཐུབ་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ང་ཚོ་ཐོབ་བསྡད་ཡོད་རེད། འདི་ཁུར་དུ་མི་བརྩི་བ་བྱས་ནས་རྒྱན་དུ་བརྩིས་བྱས་ནས་བསོད་ནམས་ཡིན་བསམ་པ་བྱས་ནས་ད་དཀའ་ལས་རྒྱག་དགོས་རེད་ཟེར་གྱི་འདི་ཅིག་དྲན་གྱི་འདུག་དེ་ང་ཚོའི་ངོས་ནས་དེ་འདྲས་ཅིག་བྱས་མ་ཐུབ་ན་ཕར་ཕྱོགས་དགྲ་བོའི་ངོས་ནས་ད་རྩ་མེད་ཁོ་ར་བཏང་ཡས་ཀྱི་བསམ་བློ་བཏང་བསྡད་ཀྱི་འདུག་བ། རེད་བ། དེ་འདྲས་ཡིན་དུས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། རེད་བ། ཅིག་ང་ཚོ་དེ་ཅིག་བོད་པའི་ལ་རྒྱ་གི་གོང་དུ་འདེགས་ཡས་དང་བསམ་བློ་བཏང་ས། ཅིག་ལས་ཀ་ཅིག་བྱས་པ་ཡིན་ན་ཡང་ཅིག་འགྲིག་བསྡད་ཡོད་བསམ་བློ་བཏང་ས་འདི་ཤུགས་ཆེ་ཤོས་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། དེ་འདྲ་གི་ད་ཁོར་ཡུག་དང་མཐུན་རྐྱེན་དེ་ཚོ་བསམ་བློ་བཏང་བྱས་ནས་ཨ་ནི་བོད་ནང་ལ་ཡིན་ན་ལོ་གཞོན་པ་དེ་ཚོ་ཅིག་སྦྱང་དགོས་བསམ་ན་སྦྱང་ས་ཡོད་མ་རེད། རེད་བ། ང་ཚོ་ད་ཡང་སྲིད་མཐོང་སོང་། མཐོང་སོང་། ཡིན་ན་ཁོང་ཚོ་དཀའ་ལས་རྒྱབ་ཀྱི་ཡོད་རེད། བྱེད་དུས་ད་ང་ཚོ་སྐྱབས་བཅོལ་ཡོད་མཁན་ཚོ་གིས་ད་བོད་ནང་ལ་བསྡད་མཁན་བོད་མི་སྤྱི་དང་ལྷག་པར་དུ་ལོ་གཞོན་པ་ཚོ་ལ་རྔན་པ་ཡག་ཤོས་འདི་ སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡག་པོ་ཅིག་འཛིན། བོད་ཆོལ་ཁ་གསུམ་ཟེར་ན་འདྲ། ཆོས་བརྒྱུད་བཞི་དང་ལྔ་ག་ཚད་ལབ་ཀྱི་ཡོད་ན་འདྲ། ང་ཚོ་འདི་གོང་བུ་གཅིག་བྱས་ནས་རྡོག་རྩ་ཆིག་སྒྲིལ་ཡག་པོ་ཅིག་བྱས་སོང་ན་ད་རྔན་པ་ཡག་ཤོས་དེ་རེད། ད་བོད་མི་གཅིག་ལ་དགའ་གི་རེད་ད། ད་བསམ་མེད་ཡིན་ན་ཁ་ཁ་རེད་བ། ད་བསམ་ཡོད་ཅན་དང་ཤེས་ཡོན་ཅན་བོད་པ་འདི་ཚོ་ཡིན་ད་འགྲིག་ཤག་བོད་པ་འདི་ཚོ་ད་ཚེ་རིང་ཟེར། ད་ང་ཚོ་ཕ་ཡུལ་སྐད་ལབ་ཡིན་ན་ཚེ་རིང་ཟེར་བ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འགྲུབ་ཀྱི་འདུག་ཡག་པོ་རེད་བསམ་ནས། ཁོ་ཚོ་ཡིན་ན་སྙིང་རྗེ། ཕྱོགས་གཅིག་ནས་རྒྱ་མིའི་འོག་ལ་དཀའ་ངལ་ཡོད་རེད་དེ། ཕྱོགས་གཅིག་ནས་ད་ང་ཚོ་དཀའ་ངལ་ཡོད་རེད་དེ། ཕ་གིར་སྐྱབས་བཅོལ་ཡོད་མཁན་ཚོ་གིས་ཡག་པོ་བྱེད་ཀྱི་འདུག་བསམ་ནས་དགའ་གི་རེད་བ། དཔེ་ཡག་པོ་རེད། གལ་ཆེན་པོ་རེད་བ། ད་དེ་འདྲས་མ་བྱས་ཀྱི་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོ་གིས་བྱས་ནས་དཔེ་དེ་ག་ཅི་གོ་ལོག་རྐྱང་རྐྱང་བྱས། ཆོ་མེད་པའི་སྒང་ལ། ནང་ཁུལ་ལ་རྩོད་རྒྱག་པ་བྱུང་ན་གང་ལས་འཇོན་མདོག་ཁ་བ། ཡི་གེ་བྲི་ཐུབ་མཁན། སྐད་ཆ་བཤད་ཐུབ་མཁན། རྒྱ་མི་ལ་སྐད་ཆ་ཚིག་གཅིག་བཤད་མི་ཐུབ་མཁན། ཡི་གེ་ཚིག་གཅིག་བྲི་མི་ཐུབ་མཁན། དེ་འདྲས་འདུག་ག་དངོས་ཡོད་གནས་ཚུལ་རེད་བ་དེ། དེ་འདྲས་ཡིན་དུས་ད་དེ་ཚོ་ང་ཚོ་ཞབས་འདྲེན་རེད། དྲང་པོ་བཤད་ན་ཞབས་འདྲེན་རེད། ངས་དེ་སུ་གང་གི་ཕྱོགས་ཕྱོགས་གཏོགས་སྐད་ཆ་བཤད་ཀྱི་མེད། དངོས་ཡོད་གནས་ཚུལ་རང་བཤད་ཀྱི་ཡོད། དེ་འདྲས་ཡིན་དུས་དེ་ཚོ་རིགས་དེ་ང་ཚོ་གཅིག་གི་སོ་སོ་གི་གནས་སྟངས་ག་རེ་ཡིན་ན་མེད་ན་ངས་འདི་བཤད་ཐུབ་ཀྱི་མི་འདུག་སྟེ། ད་དེ་འདྲས་བྱས་ན་ད་བོད་ལ་བསྡད་མཁན་མི་ཚོ་སེམས་ཕམ་ས་རེད་བ། ཡག་པོ་མི་འདུག་བ་ཟེར་བ་དེ། རྒྱ་གར་གྱི་ནང་གནས་ཚུལ་ག་རེ་ཡིན་ན་ང་ཁྱད་པར་མི་འདུག་བ། དེ་སོ་སོའི་རྒྱུ་མཚན་ཡོད་ཀྱི་རེད། ངས་འདི་བཤད་མ་ཤེས། ངས་ལབ་ཐུབ་མ་རེད་བ། ཡིན་ན་དེ་འདྲས་བྱེད་སྟངས་ཅིག་བྱས་པ་ཡིན་ན་བོད་ནང་ལ་བསྡད་མཁན་ཚོ་སེམས་ཕམ་ས་རེད་བ། རེད་བ། བློ་ཁོག་འདྲ་བོ་ཅིག་དཔའ་འདྲ་བོ་ཅིག་ཆག་འགྲོ་ས་རེད་བ། སྙིང་རྗེ་གི་རེད་བ། དེ་འདྲས་བསམ་བློ་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཐུགས་ཕམ་གི་རེད་བ་བསམ། དེ་འདྲས་བསམ་བློ་བཏང་བྱས་ནས་ཁོ་ང་ཚོ་ནང་ལོགས་ལ་ཅིག་ཁྲ་ལ་ཁྲིམས་པ་དེ་ཅིག་ཡོད་པ་ཡིན་ན། ཁ་གི་ནང་གི་རྨ་ཁ་གི་ནང་ལ་སོས་ཟེར་ལབ་པ་ནང་བཞིན་རེད། ཁོ་གལ་གལ་ཆེ་ཡ་ཟེར་མཁན་མ་རེད་བ། དཀའ་ངལ་སྤྲད་མཁན་དང་སྡུག་པོ་བཏང་མཁན་དེ་ཕ་གི་རང་ནས་བྱེད་དེ་དགོས་རེད་བ། འོ་བྱེད་དུས་ད་དེ་ལ་ཡང་ང་ཚོ་གི་བརྣབ་སེམས་གནོད་སེམས་མ་བྱེད་ཟེར་དགོས་རེད། ད་ང་ཚོ་ནང་ལོགས་ད་ཕར་བཞག་ཟེར་གི་ཡོད་རེད་བ། ནང་ཆོས་ནང་གི་བརྣབ་སེམས་གནོད་སེམས་བྱས་ན་སོ་སོ་གནོད་དགོས་རེད་མ་གཏོགས་ཕ་གི་གནོད་དགོས་མ་རེད་ཟེར་དགོས་རེད། དེ་འདྲས་ཀྱི་བསམ་བློ་འཁྱེར་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་ང་རང་ཚོ་ཚང་མ་ཆིག་སྒྲིལ་ཡོང་ངེས། རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། རིག་གཞུང་ཕྱུག་པོ་འདི་གནས་དང་མ་གནས་འདི་མི་ལ་རག་ལས་ཀྱི་ཡོད་རེད། མི་གི་མཐུན་སྒྲིལ་ལ་རག་ལས་ཀྱི་ཡོད་རེད། རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡིན་ན་ཁོ་ནང་གྲ་མ་འགྲིག་ན་ནི་ཕྱི་ལོགས་ལ་ཡོང་ཡས་གང་ཡོད་མ་རེད་བ། འོ་འདི་ཡོང་ཡས་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་བཏང་བྱས་ནས་ང་ཚང་མས་ཅིག་སོ་སོ་བསོད་ནམས་བསགས་ཡས་ཀྱི་ཟེར་ན་རེད། དགེ་བ་སྒྲུབ་ཡས་ཟེར་ན་རེད། རང་དོན་རང་གཅེས་ཟེར་ན་རེད། བོད་སྤྱི་པའི་དོན་དག་ཟེར་ན་རེད། དེ་ཚོ་རིགས་དེ་ང་ཚོ་མི་རེ་ངོ་རེ་ལ་འགན་བབས་ཀྱི་ཡོད་ཙང་། ཨ་ནི་ཧུར་ཐག་པར་ཐག་བྱས་ཏེ་ད་དཔེ་དེ་ཕྱི་མ་དྲག་ན་སྔ་མ་དྲག་པ་ཅིག་སླེབས་བསྡད་ཡོད་དུས། ཨ་ནི་མ་ལན་མ་འགྱོད་པ་བྱས་ཏེ་བྱེད་དགོས་རེད་བསམ་གྱི་འདུག་ལགས་སོ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ད་དེ་ནས་ད་ནངས་ཞོགས་པ་འདི་ང་ཚོ་མཐོ་སློབ་ལ་ནི་དགེ་ལས་སློབ་མ་ཡོངས་ལ་བཀའ་སློབ་གནང་། དེ་རྗེས་ལ་ཡང་སྨན་རྩིས་ཁང་མཐོ་སློབ་ལ་བཀའ་སློབ་གནང་། དེ་རྗེས་ལ་ཡང་འདི་དགེ་རྒན་རྣམ་པ་ལ་བཀའ་སློབ་གནང་། དེ་རྗེས་ལ་ཡང་ང་ཚོ་ཚོགས་པ་འདི་གི་ད་བཅར་འདྲི་འདི་ཚོ་དང་ལེན་ཞུས་བྱས་ནི་དཔེ་འུ་བརྗིད་མྱོང་སོང་། ནི་ད་ངས་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནི་ཁྱེད་ཀྱི་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་ཡ་དང་ནི་བསྟན་པ་འགྲོ་བའི་དོན་དུ་རྒྱུན་རིང་བཞུགས་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་རེད། ཁྱེད་རང་ཚོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་གཉིས་ཞིབ་པ་ཤེས་ཡ་ཡོད་རེད་དེ་ཁོས།